ཨ་ཡ། ད་དེ་རིང་གཟའ་སྤེན་པ་རེད། དེ་སོང་ཙང་ད་དེ་རིང་ཚང་མ་ཕལ་ཆེར་ནང་ལྷོད་ལྷོད་ཅིག་བཞུགས་ཡོད་ཀྱི་རེད། ཨ་ནི་དེང་སང་ད་ང་ཚོ་སྤྱི་ཚོགས་དྲ་རྒྱའི་ཐོག་ལ་ད་ཅིག་སྐད་ཆ་བཤད་རྒྱུ་ཡོད་ན་མེད་ན་དེ་ད་རང་བཙན་བློ་དགའ་ཁོང་གིས་ང་རང་ཚོ་ད་ཅིག་རྒྱལ་ཁབ་དང་མི་རིགས་ཆེད་དུ་རང་ལུས་མེར་སྲེག་ཕུལ་བ་དེ་ལ་ང་ཚོ་གིས་ཧ་ལས་ཀྱི་ངོས་ནས་ད་ཆེ་མཐོང་སྤྲད་དགོས་ཀྱི་རེད། དེ་ལ་དངོས་གནས་ང་རང་ཚོ་གིས་ད་གུས་ཞབས་དང་བརྩི་བཀུར་བྱེད་དགོས་ཀྱི་རེད། ཅེས་མི་ལུས་རིན་པོ་ཆེ་ང་གཉིས་དེ་ལས་སླ་པོ་ཅིག་རག་ཆོག་ཆོག་ཅིག་དང་ཅིག་ཤི་ཚར་སོང་ནས་དཔེར་ན་མེ་སྲེག་བཏང་ཚར་སོང་ནས་སྐྱེ་བ་ཆེན་པོ་མི་ལུས་རིན་ཆོག་ཆོག་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་འདྲའི་ཅིག་གི་དཔེར་ན་རྙེད་པར་དཀའ་བའི་མི་ལུས་རིན་པོ་ཆེ་དེ་ང་གཉིས་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ད་བློས་བཏང་མཁན་གྱི་ཡང་དཔའ་བོ་དེ་ལ་དངོས་གནས་ང་ཚོ་གི་གུས་ཞབས་དང་བརྩི་བཀུར་ཡོད་དགོས་དང་དགོས་བྱས་ཏེ་བྱས། ཨ་ནི་ཡིན་ན་ཡང་ད་ཅིག་ཁོང་གིས་ད་ལྟ་སྐུ་ལུས་མེར་སྲེག་ཕུལ་ས་དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔེར་ན་སྒོ་འགྲམ་ལ་ཡིན་དུས། མཉམ་འབྲེལ་རྒྱལ་ཚོགས་ལ་ད་ཁོང་གིས་ད་ཅིག་བརྡ་སྤྲད་ཀྱི་ཡོད་རེད། ཁོང་གིས་ད་ཅིག་ཞུ་བ་འཐེན་གྱི་ཡོད་རེད། བོད་ནང་དུ་ཡོད་པའི་དེ་ནི་བོད་རིགས་སྤུན་ཟླ་དེ་ཚོ་གིས་ཅིག་ད་ལྟ་བར་དུ་ད་མྱོང་བཞིན་པ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་བསྟེན་རོགས་བྱེད། བོད་ནང་དུ་དེ་འགྲོ་བ་མིའི་ཐོབ་ཐང་མེད་པ། དེ་མ་ཡིན་པའི་ད་ལྟ་ཅི་ལྟར་ནོ་ethnic unity ལ་ཡིན་ཏེ་ད་ཅིག་གྲངས་ཉུང་མི་རིགས་ཀྱི་ཅིག་རྒྱ་མི་གི་དྲག་པོའི་བཙན་དབང་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་དེ་ཚོ་གི་ད་ཅིག་སྐད་རིགས་མི་རིགས་ཆས་གོས་ཐ་ན་མིང་ཙམ་ཡང་མེད་པ་བཟོ་ཡས་ཀྱི་ད་ལྟ་རྒྱ་ནག་གི་ནང་ལ་ཧ་ལས་ཀྱི་དཔེར་ན་ད་ཅིག་ཁྲིམས་ངན་པ་བཅོས་གཞུང་གི་ད་འདི་བྱས་ཚར་ཡོད་རེད། ཁྲིམས་ཅིག་བཟོས་ཚར་ཡོད་རེད། ད་དེ་ཁྲིམས་དེ་གལ་སྲིད་ང་ཚོ་གིས་ད་ཅིག་བཀག་འགོག་བྱེད་ཡ་དང་དེ་ལ་ད་ཅིག་གནོན་ཤུགས་སྤྲད་ཡ་གི་ཆེད་དུ་ད་ང་ཚོ་གིས་ཅིག་ཞུ་བ་འཐེན་ས་ཡོད་ན་མེད་ན་དེ་མཉམ་འབྲེལ་རྒྱལ་ཚོགས་རེད། དེ་སོང་ད་མཉམ་འབྲེལ་རྒྱལ་ཚོགས་མདུན་དུ་ནས་ཡང་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་ན་ད་མཉམ་འབྲེལ་རྒྱལ་ཚོགས་ལ་ད་བརྡ་ལན་དང་མཉམ་འབྲེལ་རྒྱལ་ཚོགས་ལ་ད་ཅིག་ཞུ་བ་འཐེན་ཡ་ཅིག་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་དང་གཅིག་གཉིས་ནས་ང་རང་ཚོ་ད་ཅིག་བོད་དང་བོད་མི་རིགས་ཆེད་དུ་དཔེར་ན་མྱོང་དང་མྱོང་བཞིན་པའི་དཀའ་ངལ་དེ་ཚོ་སེལ་ཡ་གི་ད་ཐབས་ལམ་བསྟེན་རོགས་བྱེད། ད་དེ་ཙམ་མ་ཡིན་པ་དེ་ནས་ད་ལྟ་ན་ང་ཚོ་ethnic unity ལབ་དུས་སྤྱིར་བཏང་གྲངས་ཉུང་མི་རིགས་ཀྱི་དཔེར་ན་དགྲ་བོ་རྒྱ་མི་གི་དཔེར་ན་ཅིག་དྲག་པོའི་བཙན་དབང་དུ་ཡོད་པའི་གྲངས་ཉུང་མི་རིགས་དེ་ཚོ་གི་སྐད་རིགས་མི་རིགས་ཆས་གོས་ཐ་ན་དཔེར་ན་མིང་ཙམ་ཡང་མེད་པ་བཟོ་ཡ་གི་དཔེར་ན་རྒྱ་མི་གི་ཇུས་ངན་བཏིང་བ་དེ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་ད་དེ་ཁོང་ཚོ་གི་དཔེར་ན་ཁྲིམས་ཀྱི་རྒྱ་ནག་གི་ཁྲིམས་བཟོས་པ་དེ་ལ་ནུས་མེད་བཏང་ཡ་དང་དོ་བ། དེ་ལ་ང་ཚོ་ད་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ནས་དཔའ་བོ་བློ་དགའ་ཁོ་རང་འདྲ་བོ་རང་བཙན་བློ་དགའ་འདྲ་བོ་ཆ་བཞག་པས་ན་ཁོང་གི་སྐུ་ལུས་མེར་སྲེག་དེ་འདྲ་ཅིག་ཕུལ་བ་རེད། དེ་སོང་ཙང་ད་ང་རང་ཚོ་ཅིག་ཡང་སྤྱི་ཚོགས་དྲ་རྒྱའི་ནང་དུ་དོན་བྱས་ནས་སྐད་ཆ་བཤད་པ་ན་ག་དུས་ན་ད་ཅིག་བོད་སྐད་གཅིག་པུ་བཤད་ད་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་ཨིན་སྐད་ཐོག་ལ་མར་བཤད་འགྲོ་གི་བྱེད། དེ་སོང་ཙང་ད་ཅིག་ཡང་དེ་རིང་བས་ན་ང་རང་གིས་ད་ཅིག་སྐད་ཆ་བཤད་ཡ་དེ་ཨིན་ཇིའི་ཐོག་ནས་མར་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་བས་ན་ད་འཛུགས་སྐྲུན་བྱེད་དགོས་པའི་རྒྱུ་མཚན་དེ་ནི་མཉམ་འབྲེལ་རྒྱལ་ཚོགས་དེ་འཛུགས་སྐྲུན་བྱས་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགན་འདྲ་བོ་དེ་ག་རེ་ལབ་དུས་ཕྱི་རྒྱལ་ཁབ་ནང་དུ་ཡོད་པའི་དཔེར་ན་ཅིག་འཛམ་བུ་གླིང་གི་ནང་དུ་ཡོད་པའི་རྒྱལ་ཁབ་ཡོངས་སུ་རྫོགས་པ་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་དེ་ནི་གཟིགས་སྐྱོང་གནང་ཡ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་དཔེར་ན་གོང་དུ་བཀུར་བྱས་ནས་ཅིག་ཐོབ་ཐང་འདྲ་མཉམ་དཔེར་ན་རག་གི་ཡོད་པ། ཐོབ་ཐང་འདྲ་མཉམ་མ་རག་པ་ཡིན་ན་དེ་ལ་ཐོབ་ཐང་འདྲ་མཉམ་བསྟན་གྱི་ཆེད་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་རྒྱལ་ཁབ་དེ་བཙུགས་པ་ཡིན་པ་དེ་ཨ་ནི་ཁོ་རང་ཚོ་གི་བཙུགས་ཡ་གི་དམིགས་ཡུལ་དེ་ཡིན་ན། ཨ་ནི་ཁྱོད་ཚོ་དམིགས་ཡུལ་ད་འགྲུབ་གི་མི་འདུག་ལབ་ཞོར་ལ་ད་དེ་ང་ཚོ་མར་ད་ཅིག་ཨིན་ཇི་ནང་ལ་མར་ཅིག་བཤད་ན་ད་ང་ཚོ་ཅིག་ཨིན་ཇིའི་ཐོག་ནས་བཤད་འཇར་མན་ཐོག་ནས་བཤད་དེར་བྱས་པ་ཡིན་ན་དེ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ནས་ཡོད་པའི་རྒྱལ་ཁབ་དང་མི་དེ་ཚོ་གིས་དཔེར་ན་ཅིག་གོ་བ་ཤེས་ག་དུས་ན་ང་ཚོ་བོད་སྐད་ཐོག་ལ་ད་ཅིག་བཤད་བསྡད་པ་ཡིན་ན་ང་རང་ཚོ་བོད་པ་ཅིག་བོད་རིགས་སྤུན་ཟླ་ནང་ཕན་ཚུན་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་སྤེལ་ཡ་མ་གཏོགས། ཕྱི་རྒྱལ་ཁབ་ཀྱི་ནང་ལ་ང་ཚོ་གི་བོད་ནང་དུ་དཔེར་ན་ད་ལྟ་མྱོང་བཞིན་པ་དཀའ་ངལ་དེའི་ཐོག་ལ་དམིགས་བསལ་བའི་གོ་རྟོགས་དང་ཤེས་རྟོགས་དོ་སྣང་མ་སྤྲད་ཡིན་ན་དེ་ཚོ་ལ་གང་ཕན་གི་མ་རེད། So that's why, you know, today I want to give a speech in English. So this is actually a request to the European Union, which is grounded for to protect the human rights, also to protect the rule and regulation of the democracy in this world. So European Union has grounded in order to protect the rule and the regulation of the democracy, and also try to protect the other countries. འོ་ད་དེ་སོང་དེ་རིང་ངས་ད་ཅི་ད་ལྟ་དེ་སྐད་ཆ་བཤད་རེས་བྱས་པ་ཡང་དེ་ལོ་དེ་ཡག་པོ་བྱས་མ་སོང་ང་ཁ་པར་དེ། So today I want to give a speech in English. This is actually a request for the European Union. We Tibetans actually have been suffering from the repression and oppression and also the imprisonment under the Chinese government for many years. European Union knows that. There are so many Tibetan brothers and sisters who have been under the Chinese occupation. They have been suffering from the imprisonment, they are suffering from the oppression, they are suffering from the repression. But the European Union have never given any sort of notice towards those people. So today I want to request the European Union to take a notice the people of the Tibetan who lives in Tibet, who has been suffering under the Chinese occupation. The aim of the European Union is to protect the rule and regulation of democracy and also protect the country from the other countries' oppression, occupation, and also oppression. If this is your view, then why don't you take also notice on Tibetan people? You know that Tibet has been under the Chinese occupation for almost 75 years. We also requested for the European Unions for many times that our Tibetan brothers and sisters in Tibet are suffering, are tortured, are killed without any, they actually innocent people are dying there. But the European Union have never noticed on Tibetan people in Tibet. Recently, you know that one of our hero, Rangzen Loga, he sacrificed his life for the sake of the Tibet and its people in Tibet, who don't have any human right, who has been under the Chinese occupation and suffering oppression and the repression. So Rangzen Loga set up his very valuable human body for the sake of Tibet and its people. This is also a signal for the European Union that it is time to take a notice on not only for the other countries, but also Tibet. Tibetans are also human beings and the democracy. And according to the democratic rule and regulation, the human right is equal. If Tibetan people have also equal human right, why our people are dying under the Chinese occupation? Why our people are dying under the oppression and the repression under the Chinese communist regime? We also know that the European Union has done a wonderful job. They also protected lots of countries. They were really, really helpful for the many countries. But for the Tibetans, European Union has done nothing until now. That's why we also wanted to request European Union to take notice on Tibetan people who live in Tibet, who don't have any human rights, who are dying without doing anything wrong. So now the Chinese government has also new rule and regulation set up to assimilate, to destroy even the name of the Tibet from this planet. It is time to European Union to wake up and also take a little bit notice on the situation in Tibet. We Tibetans are also human beings. We have also equal human rights. If the human right is equal value, equal respect to all the countries, then why not Tibetans? One week before, one of our hero, Rangzen Loga, he sacrificed his life for the sake of Tibet and its independence, its pure independence. I want to also make my word very loud and clear that he sacrificed his life only for the pure independence. Because we are suffering, our Tibetan brothers in Tibet are suffering because of lack of independence. So our fight from now on today, our fight will only for the pure independence. And the Rangzen Loga sacrificing his life in front of the European Union headquarters is the signal for the European Union. He will not the last person who sacrificed or who set up his body in front of the European Union. It will also come later, the next one, and will come also one by one if the European Union doesn't take notice on the human rights in Tibet. If every country has a right to protect their culture, religion, language, and why not Tibetans? Why not Tibetans people have no right to protect their language, culture, and tradition? Why our culture, our tradition, our language is to be assimilated or to be destroyed by the Chinese Communist Party? We know that the European Union is a very, very important organization for many countries, for this world. We also know that European Unions are very helpful. They have done a wonderful job for the many countries who came also under the occupation of the other countries, who came under the pressure, oppression, and also the repression under the other countries. They protected them. They also saved them. We are also very thankful to the European Union for the wonderful job. But what we request now is for the Tibet and for the Tibetans, European Union has done nothing for the Tibet and Tibetans. Now we request, and it is time for European Union to look after the situation in Tibet, look after what is happening in Tibet. If the language, the culture, and the religion of the countries are very important, then why the culture, language, and Tibetan are underestimated? Why there is no value? Why there is no respect towards the Tibetan language, Tibetan culture, and Tibetan tradition? European Union knows that Chinese government actually set up a new rule and regulation, the name of ethnic unity. What is the motivation? What is the intention to set up this rule is to assimilate, to destroy, to disappear the name of the Tibet. Also, the Tibetan culture, Tibetan tradition, Tibetan religion from this planet. So why you are still, you know, sleeping? It is the time to wake up the European Union to protect the Tibet and also the Tibetans. I know that European Union has a great concern about the other countries. We know that. You also have lots of people. You also protected lots of countries under the oppression, under the occupation, under the oppression of the other countries, but you have done nothing for the Tibetan and also people. Our people are continuously dying in Tibet. Our people have been suffering under the Chinese occupation, Chinese oppression, and also Chinese repression for almost 75 years. But European Union has no acknowledge on the situation of Tibet. I also believe that the human right is actually, it is a right, it is a privilege to enjoy, it is a privilege to pleasure all the human being without any exceptional, without any exception. Doesn't matter which religion he belongs to, which caste he belongs to, which language he speak. So there is no difference in terms of the human right. The human right is equal to all the human beings. If so, why Tibetan have no equal human rights? Why our Tibetan people are dying? Why our Tibetan people are tortured in China? Because my voice is against the European Union's negligence towards Tibet and Tibetans. We know that there are lots of, you know, European, so the Parliament conference in the European Union. So, and also we also know that the main topic, the main aim to this meeting to be called is to describe and also to discuss about the human right, discuss about the improvements on this planet. But if so, why don't you take notice? Why don't you take also the notice on the Tibetans? Why the Tibetan we don't need any development? Why Tibetan people don't need a human right? Why Tibetan people are suffering? Why Tibetans culture are dying? Why Tibetan, so the name are actually, they're gradually disappearing from this planet. Rangzen Loga, he will not be the first person who set up his body in front of the headquarters of the European Union. The next will come sooner or later. If European Union doesn't notice on the situation in Tibet, we are not going to be tolerated, and we are not going to, our Chinese communists, our enemy Chinese communists to destroy our culture, destroy our tradition, and also our language. So we are not going to be tolerated. My voice is for the European Union. It is time to wake up. It is time to protect the Tibet and Tibetans people. Our name, our culture, our tradition is gradually dying. China communists have set up a new rule and regulation which called ethnic unity. But the European Union has to understand what is the motivation, what is the intention under this new SATCOM rule. What is their motivation and what is their intention to set up this new rule? It's to destroy the name of the Tibet, to destroy the culture, tradition, and the religion of Tibet. This is their motivation. This is their intention why they set up new rules. And European Union, now, but you can also do that. You can also ignore. Can you ignore that? Can you ignore, you know, somebody's culture dying, language dying, culture dying, and also religious also disappear from this planet? Can you see that? If so, where is the human right? If this so, where is the human right? Why you cannot see there is no human right in Tibet? Why you cannot see Tibetan people are dying under the Chinese control, Chinese oppression, Chinese repression, Chinese imprisonment without doing nothing? Why we all innocent people are dying in Tibet? It is not the responsibility of European Union to protect the life of the human beings in Tibet? Or are we Tibetans are not human right or human beings? Don't we have equal human rights? Because I respect the rule and regulation of the democracy. Actually, the foundation, the rule and regulation of the democracy actually based on the human rights, the right of speech, the right of thought, and now the right of, you know, the religious belief. These are actually the basic of the human rights in terms of the democratic and the rule and regulation. If so, so why don't we have so human rights in Tibetan people, in Tibetans who lives in Tibet? Why we Tibetan people have to die? I want to request the European Union, it is time you to wake up and also look after the people in Tibet. We know that European Union, how important European Union is, how important this organization, and what you have done for the countries, other countries, or in this planet is indescribable. So that's why we want to thankful. We are very, very so grateful to the European Union, which helped so many people on this planet, which also protected, you know, so many countries under the repression, under the control of the other countries. But I want to be very honest that European Union has done nothing for the Tibetan and also the cause of Tibet. I don't believe that the human right is any discriminate. So the human right and it should be also discriminated. The human right means, you know, the equal. The human right have no, so there's no border, there's no differences. Doesn't matter which religion, which culture, which caste. If you are a human being, so you have also the equal human right. So today I want to actually talk about the human right. What is the human right? What is the human right based on? Why we think the human right is very important? Human right is actually based on the culture, tradition, language, and also if these are not protected, if these are not being protected, If these are actually being endangered, so there is no mean of the human right. The human right is merely name. It doesn't make any sense to have a great name like a human right if there is no right. If there is no right of speech, right of religious belief, and also right of protection their own country. So this is my request to the European Union to wake up and also look after the Tibetans who lives in Tibet, who live in Tibet, who has been, you know, suffering under the Chinese operation, Chinese occupation for many years, 70 years, 70, almost 75 years, I can say. There are so many, you know, so parliament conference which has been called by the European Union. I've also seen so many times. I also listened to the talk in the European, so in parliaments. But I can hear very little about the situation in Tibet. Tibetan situation is in dying. Culture is dying, religion is dying, language is dying. Even the name of the Tibet is going to be disappeared. We are not stupid. We know that what is ethnic unity means. What is ethnic unity? There is no unity. Their motivation, their intention, the intention of Chinese communists to set up this new rule is to destroy, to disappear even the name of the Tibet from this planet. So we have to understand that. European Union also has to understand that. There is nothing to do with the unity. Their motivation, their intention is to disunite the people from the different countries. They want to bring all these people who belongs to the other, so the nationality, to bring under the control of Chinese communists. So this is their motivation, their intention to set up new rule and regulation. But we don't accept this rule and regulation. A European Union know that how dangerous the step of this Chinese communist is. If this new setup, when the rule and regulation actually comes in the China government, and if they also acted with this ethnic unity, and sooner or later, the name of the Tibet, the name of the Uyghur, the name of the other countries who are under the Chinese occupation will be disappeared from this planet. On the protection of the other countries, the language, religion, tradition, culture is also the responsibility of the European Union. The main aim, the goal of the European Union to set up is to protect the other countries from the other occupation, oppression, and repression. If so, then it is time the European Union to wake up and protect the Tibetan culture, Tibetan tradition, Tibetan language, Uyghur culture, Uyghur tradition, Uyghur language. དེ་འདྲ་སོང་ཙང་ད་ཅིག་ང་ཚོ་གི་ད་ལྟ་ད་ཅིག་ད་ལྟ་ཕ་གི་ལ་ཅིག་ethnic unity ལབ་དུས་ད་ཅིག་གྲངས་ཉུང་མི་རིགས་ཀྱི་ད་གྲངས་ཉུང་མི་རིགས་རྒྱ་མི་གི་དཔེར་ན་དྲག་པོའི་བཙན་དབང་དུ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོས་གི་དེ་ནི་ད་ཅིག་སྐད་དང་སྐད་རིགས་མི་རིགས་ཆས་གོས་ཡོངས་སུ་རྫོགས་པ་རྩ་མེད་བཏང་ཡས་ཀྱི་སྲིད་ཇུས་ངན་པ་དེ་རེད་བ། ཀུན་སློང་དེ་འཁྱེར་བྱས་ནས་ད་ལྟ་ང་ཚོ་ethnic unity ལབ་དུས་ཅིག་གྲངས་ཉུང་མི་རིགས་ཀྱི་ཆེད་དུ་དཔེར་ན་ཅིག་ག་ལ་ད་ཅིག་གཅིག་སྒྲིལ་གྱི་དཔེར་ན་འདི་ལབ་ཆོག་ར་ད། འོ་འདི། ཁྲིམས་ལབ་ཆོག་ར་དེ་ང་ཚོ་རྩ་བ་ཉིད་ནས་ཁོ་ར་ད་ང་ཚོ་འདི་འདི་ལ་ང་ཚོ་འདི་བྱས་ཡོད་མ་རེད་ད། ད་ངོས་ལེན་རྩ་བ་ཉིད་ནས་ཁོ་ར་བྱེད་མི་ཐུབ་པ་ཅིག་རེད། དེ་སོང་ཙང་ད་ཅིག་ང་ཚོ་དཔེར་ན་དངོས་གནས་ཁོ་ར་ད་རང་བཙན་བློ་དགའ་ལབ་མཁན་དེ་ཆ་བཞག་པས་ན་དངོས་གནས་དཔའ་རྒོད་ཅིག་རེད། ཁོ་རང་གསོན་པའི་རིང་ལ་དངོས་གནས་ཁོ་རང་རང་བཙན་གཙང་མའི་འཐབ་རྩོད་ཁོ་ན་ལ་དངོས་གནས་ཁོ་རང་འབད་བྱས་ནས་ད་ཁོ་རང་གི་དཔེར་ན་ཅིག་ད་སྐུ་ཚེ་དེ་རྫོགས་པའི་སྐབས་སུ་ན་རང་བཙན་གཙང་མ་ཁོ་ན་གི་དམིགས་ཡུལ་ལ་ཨ་ནི་སྐུ་ཚེ་རྫོགས་པ་རེད། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བརྗེད་རྒྱུ་ཡོད་མ་རེད། དེ་ངེས་པར་དུ་ང་ཚོ་ཐུགས་ལ་བཞག་དགོས་ཀྱི་རེད། དེ་སོང་ཙང་ང་ཚོ་ག་དུས་ཡིན་ན་ད་ཅིག་བོད་སྐད་ཐོག་ལ་གཅིག་པུ་བཤད་བསྡད་ན་འགྲིག་གི་ཡོད་མ་རེད། བོད་སྐད་ཐོག་ལ་བཤད་པ་ན་ང་རང་ཚོ་བོད་རིགས་སྤུན་ཟླ་ནང་ཕན་ཚུན་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་སྤེལ་ཡག་གི་ཕན་ཐོགས་ཀྱི་རེད་མ་གཏོགས། ཕྱིའི་རྒྱ་གར་ནང་དུ་ཡོད་པའི་དཔེར་ན་ཅིག་མི་གཞན་དག་དེ་ཚོ་ལ་ང་ཚོ་བོད་ནང་གི་གནས་སྟངས་རེད། བོད་ནང་གི་ད་ཅིག་ད་ལྟ་དཔེར་ན་ཛ་དྲག་པོའི་དཔེར་ན་ethnic unity་ལ་གྲངས་ཉུང་མི་རིགས་ཀྱི་དཔེར་ན་སྐད་རིགས་མི་རིགས་ཆས་གོས་ཡོངས་སུ་རྫོགས་པ་རྩ་མེད་དང་། ཐ་ན་དཔེར་ན་མིང་ཙམ་ཡང་དཔེར་ན་རྩ་མེད་བཏང་ཡག་གི་རྒྱ་མིའི་སྲིད་ཇུས་ངན་པ་གང་ཡིན་པ་དེ་ཕྱིའི་རྒྱལ་ཁབ་གཞན་དག་ལ་གོ་རྟོགས་དང་ཤེས་རྟོགས་སྤེལ་ཡག་གི་ཆེད་དུ་ཕྱིའི་རྒྱལ་ཁབ་ཀྱི་སྐད་རིགས་ཐོག་ལ་མ་དེ་ནས་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད། རིང་པོ་དང་དཔེར་ན་ཧ་ལས་ཀྱི་དཔེར་ན་དེ་འདྲ་ཅིག་གྲ་རྒྱས་པོ་དེ་འདྲ་བཤད་དགོས་ཡ་གལ་ཡོད་མ་རེད། གཙོ་བོ་ང་ཚོ་དཔེར་ན་བརྗོད་བྱ་དེ་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་ངེས་པར་དུ་དེའི་ནང་ལ་ཡོད་པ་བྱས་ནས་ང་ཚོ་བཤད་དགོས་ཀྱི་རེད། ད་ལྟ་ང་ཚོས་དཔེར་ན་ཅིག་ད་འཐབ་རྩོད་བྱེད་དགོས་དེ་དཔེར་ན་འགྲོ་བ་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོས་ད་ཅིག་འབོད་སྐུལ་ཞུ་དགོས་ཡའི་རྒྱུ་མཚན་ག་ལབ་དུས་འགྲོ་བ་མིའི་ཐོབ་ཐང་དེ་དཔེར་ན་གཙོ་བོ་བྱས་པའི་སྒོ་ནས་ང་ཚོ་འབོད་སྐུལ་བྱེད་ཀྱི་ཡོད་རེད། དེ་སོང་ཙང་ང་ཚོ་ངེས་པར་དུ་སྐད་རིགས་སོ་སོ་དཔེར་ན་རྒྱལ་ཁབ་གང་གི་ནང་དུ་བསྡད་ཀྱི་ཡོད་པ་ཡིན་ན། ངས་ད་ལྟ་འཇར་མན་ནང་ལ་དཔེ་མང་པོ་བྲིས་ནས་དཔེར་ན་ང་ཚོ་དེ་སྤྱི་ཚོགས་དྲ་རྒྱའི་ནང་ལ་བཀྲམ་ཡོད། དེ་སོང་ཙང་ངའི་དྲི་བརྗོད་དེ་དཔེར་ན་ཁྱེད་རྣམ་པ་གཟིགས་པ་ན་གང་མང་མང་ཅིག་དཔེར་ན་བརྒྱུད་སྐུར་བྱེད་རོགས་བྱེད། གང་ལབ་དུས་ང་ཚོ་ལུང་པའི་ནང་ལ་ད་འཇར་མན་སྐད་རྒྱག་གི་ཡོད་རེད། ངས་ཆ་ཚང་འཇར་མན་ནང་བྲིས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱིས་དཔེར་ན་ལྟ་རྟོག་བྱེད་ཀྱི་མེད་པ། གཟིགས་སྐྱོར་བྱེད་ཀྱི་མེད་པ། མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་ཅི་ཡང་འགྲོ་བ་མིའི་ཐོབ་ཐང་ལབ་མཁན་དེ་ལ་དངོས་གནས་བོད་པ་ཚོས་ཉེ་རིང་མེད་པའི་སྒོ་ནས་ཚང་མ་ལ་འདྲ་མཉམ་མེད་པ་ནི་འགྲོ་བ་མིའི་ཐོབ་ཐང་དེ་རག་དགོས་ཀྱི་རེད་དེ། ཡིན་ནའང་ང་ཚོ་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ཨུར་གུན་རེད། དེ་ནས་ད་ནི་འདི་དུ་དཔེར་ན་ཅིག་རྒྱ་ནག་གི་དཔེར་ན་དྲག་པོའི་བཙན་དབང་འོག་ཏུ་ཡོད་པའི་དཔེར་ན་རྒྱལ་ཁབ་དེ་ཚོ་ལ་དཔེར་ན་འགྲོ་བ་མིའི་ཐོབ་ཐང་རག་གི་མེད་པ། དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ལ་དམིགས་བསལ་དཔེར་ན་གཟིགས་རྟོག་གནང་གི་མེད་པ་ཟེར། ད་ཆ་ཚང་ངས་ད་འཇར་མན་ནང་ལ་བྲིས་ཡོད་རེད་བ། ངའི་དྲི་བརྗོད་དེ་ཁྱེད་རྣམ་པས་དཔེར་ན་གཟིགས་པ་ཡིན་ན་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་བྱེད་རོགས། གང་ལབ་དུས་ད་འཇར་མན་སྐད་རྒྱག་འཇར་མ་ནི་ནང་ལ་ཡོད་རེད། ང་ཚོ་ཨོ་སི་ཀྲི་ཡ་ནང་ཡོད་རེད། དེ་མ་ཡིན་པ་དེ་ནས་ཡང་ད་དུང་ཡང་དཔེར་ན་ཅིག་འཇར་མན་གྱི་སྐད་ཐོག་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་མཁན་དེ་ཚོ་ཚང་མ་གིས་ཧ་གོ་དགོས་རེད་བ། དེ་ཚོ་ང་ཚོ་ཅིག་ད་ཅིག་ང་རང་ཚོ་གི་དཔེར་ན། ཅིག་རྒྱལ་ཁབ་ཀྱི་དེ་ཅིག་མི་རིགས་ཀྱི་དཔེར་ན་ཅིག་འཐབ་རྩོད་ལ་དེ་ལ་ང་ཚོ་ད་ཅིག་རྒྱལ་ཁ་རག་ཡས་ཀྱི་དཔེར་ན་ད་ཅིག་རྩ་ཆེ་ཤོས་དེ་གལ་ཆེ་ཤོས་འདྲ་པོ་ད་རྒྱུ་གཙོ་བོ་དེ་ག་ལབ་དུས་གཞན་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་སྤེལ་དགོས་དེ་རེད་བ། གཞན་ལ་དཔེར་ན་གོ་རྟོགས་དང་ཤེས་རྟོགས་བྱུང་བ་ཡིན་ན་དེ་ནས་ད་རྒྱབ་སྐྱོར་བྱེད་ཡས་ཀྱི་ཁོང་ཚོ་གི་བསམ་བློ་དང་ཁོག་རེད་མ་གཏོགས་གོ་རྟོགས་དང་ཤེས་རྟོགས་མེད་པ་ན་ང་ཚོ་རྒྱབ་སྐྱོར་རག་ཡས་ཡོད་མ་རེད། དེ་ཚོ་ད་གང་མང་མང་ཅིག་དངོས་གནས་ཁོ་རང་འདི་ཅིག་བརྒྱུད་སྐུར་བྱེད་རོགས་གྱིས། ཨོ་དེ་ཞུ་ཡས་རེད་བ། དེ་ནས་ངས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་དང་ད་དེ་འདྲ་བྱས་ངས་བཤད་རྒྱུ་དེ་གང་མང་མང་ཅིག་བརྒྱུད་སྐུར་བྱེད་རོགས་གྱིས། དེ་སོང་ཙང་ད་ཅིག་ད་ནས་བཟུང་སྟེ་དཔེར་ན་ཅིག་རང་བཙན་གཙང་མའི་གི་དཔེར་ན་ད་ལས་འགུལ་རེད། ཅིག་རང་བཙན་གཙང་མའི་ལས་འགུལ་ཁོ་ན་ལ་ད་དངོས་གནས་ཁོ་རང་ང་ཚོ་གི་འཐབ་རྩོད་གནང་དགོས་དེ་དངོས་གནས་ཧ་ལས་ཀྱི་གལ་ཆེན་པོ་ཆགས་ཡོད་རེད། ཅིག་ད་དབུ་མའི་ལམ་གྱི་ཐོག་ལ་ད་ང་ཚོ་རྗེས་སུ་ཁྲིད་བྱས་ན་དཔེར་ན་ལོ་47་ཙམ་རེད་ཡོད་རེད། དེ་ཁ་ཚིག་སྔོན་མ་ནས་ངས་མང་པོ་ལབ་ཚར་ཡིན། དབུ་མའི་ལམ་ལ་གྲུབ་འབྲས་ཐོན་ཡོད་མ་རེད་ལབ་དུས་གོང་ས་མཆོག་གིས་གྲུབ་འབྲས་མ་ཐོན་པ་རེད། ང་ཚོ་རྩ་བ་ཉིད་ནས་ཁོ་རང་ལབ་ཀྱི་ཡོད་མ་རེད། དེ་ལབ་ན་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་རང་གཞན་གཉིས་པ་གཉིས་ཀ་ལ་ཕན་ཡག་གི་ཆེད་དུ་དབུ་མའི་ལམ་གྱི་དཔེར་ན་སྲོལ་བཏབ་པ་ཡིན་ན། རང་གཞན་གཉིས་ཀ་ལ་དཔེར་ན་ཕན་ཡག་གི་ཆེད་དུ། རང་གཞན་གཉིས་ཀ་ལ་གང་འདྲ་ཟེར་ཕན་གི་ལབ་དུས་རྒྱ་ནག་གི་ཕྱོགས་ནས་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ཅིག་ཁོང་གིས་ད་མོས་མཐུན་གནང་བའི་དབུ་མའི་ལམ་དེ་ལ་ཆེ་མཐོང་སྤྲད་ནས་གུས་ཞབས་དང་བརྩི་བཀུར་བྱས་ནས་རྒྱ་ནག་གི་སྐྱབས་མགོན་རིན་པོ་ཆེ་མཉམ་པོ་མཆོག་ལ་དངོས་གནས་ཅིག་བོད་རྒྱ་ཞི་མོལ་གྲོས་བསྡུར་ཡོང་ཡག་གི་དཔེར་ན་བཀའ་མོལ་གནང་ཡག་གི་དཔེར་ན་ཅིག་སྐད་ཆ་བཤད་ཡག་གི་རྒྱ་ནག་ཕྱོགས་ནས་ཐབས་ཤེས་འདྲ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཁོ་རང་ད་ཅིག་ང་ཚོ་ཡིན་ན་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད། དེ་ནས་འཛམ་བུ་གླིང་གི་དཔེར་ན་ཡོངས་སུ་རྫོགས་པའི་ད་དངོས་གནས་ཁོ་རང་ཅིག་ཞི་བའི་གི་དེད་དཔོན་ལ་དང་ཞི་བའི་རྒྱལ་པོ་ལ་དེ་འདྲའི་གི་དཔེར་ན་ཅིག་ཆེ་མཐོང་དང་དཔེར་ན་ཅིག་གུས་ཞབས་བརྩི་བཀུར་ཆེན་པོ་སྤྲད་ས་ཅིག་ལ་རྒྱ་ནག་གིས་དེ་འདྲ་བྱས་ནས་ད་ཅིག་བརྙས་བཅོས་བཏང་ནས་དེ་འདྲ་ཟེར་ནས་དཔེར་ན་ཡ་མེད་བྱས་ནས་བཞག་བྱས་པའི་སྐབས་སུ། དེ་ལ་ང་ཚོ་གིས་ད་དེ་ལ་བརྡ་ལན་སྤྲད་ཡ་དང་། སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གི་གུས་ཞབས་དང་བརྩི་བཀུར་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་གིས་ག་རེ་དྲན་གི་ལབ་དུས་ད་དབུ་མའི་ལམ་ཟེར་ནས་ཅི་ཡང་སྐྱབས་མགོན་རིན་པོ་ཆེ་ལ་ལོ་སྟོང་ཕྲག་ཅིག་སྐྱབས་མགོན་རིན་པོ་ཆེ་དབུ་སྐོར་བཏང་སོང་། ད་ང་ཚོ་དབུ་སྐོར་བཏང་ན་འགྲིག་གི་མི་འདུག་ད་དབུ་སྐོར་བཏང་བཅུག་ན་འགྲིག་གི་མི་འདུག་སྐྱབས་མགོན་རིན་པོ་ཆེ་ཡང་ད་མ་གི་མི་དཀྱུས་མ་མ་རེད། ང་ཚོ་དཔེར་ན་ད་བོད་རིགས་སྤུན་ཟླ་ངོས་ནས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལབ་དུས། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ཡིན་པ་བཅས་ལ་ངོས་འཛིན་བྱེད་དགོས་ཡ། དེ་མ་ཡིན་པའི་ཕྱི་རྒྱལ་ཁབ་འཛམ་བུ་གླིང་གཞན་དག་གི་ཕྱོགས་ནས་ཞི་བདེའི་དེད་དཔོན་ལབ་དུས། འཛམ་བུ་གླིང་ལ་དངོས་གནས་ཁོ་རང་ཅིག་མཚན་དང་སྙན་གྲགས་ཀྱི་དཔེར་ན་ཅིག་ཡོངས་སུ་རྫོགས་པའི་ཉི་མའི་སྐར་མ་བཞིན་དུ་རེད། དེ་འདྲའི་ཅིག་ལ་མ་རེད། ད་ང་ཚོ་གི་ཅིག་ཉིན་མོ་ནང་བཞིན་གྱི་རོ། ཉི་མའི་འོད་ཟེར་ནང་བཞིན་གྱི་འཛམ་བུ་གླིང་ལ་ཁྱབ་བསྡད་ཡོད་རེད། དེ་ཚོ་ད་དེ་ནང་བཞིན་ཅིག་ལ་རྒྱ་ནག་གི་རྩ་བ་ཉིད་ནས་ཁོ་རང་ཆེ་མཐོང་མ་རེད། རྒྱ་ནག་གི་གུས་ཞབས་དང་བརྩི་བཀུར་ཁྱོན་ནས་མ་བྱས་ནས་ད་དུང་ང་ཚོ་གི་ཨུ་ཚུགས་རྒྱག་ནས་དབུ་མའི་ལམ་དབུ་མའི་ལམ་དབུ་མའི་ལམ། ད་དུང་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལབ་འདི་གི་ད་ལྟ་དཔེར་ན་ང་ཚོ་ད་ཅིག་ཞིང་ཕེབས་འགྲོ་མཁན་དངོས་གནས་དཔའ་བོ་བློ་དགའ་རང་བཙན་འདྲ་བོ་ཆ་བཞག་པ་ན་རང་བཙན་གཙང་མའི་འཐབ་རྩོད་ཁོ་ན་ལ་ལས་འགུལ་སྤེལ་བྱས་ནས་རང་བཙན་གཙང་མའི་འཐབ་རྩོད་ཁོ་ན་ལ་སྐུ་ངལ་འབད་བརྩོན་གནང་བ་ལ་བརྟེན་ནས་ངས་བདེན་པ་དང་བཅས་དྲང་པོ་དྲང་བཞག་བཤད་དགོས་ཡ། ཨ་རི་ནས་ནི་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་མ་དགའ་བ་བྱས་རེད། སྤྱི་ཚོགས་ནང་ནས་སྤེལ་དགོས་པའི་རྒྱུ་མཚན་ག་རེ། བོད་ཀྱི་རང་བཙན་ལ་ཐུག་རེད། བོད་རྒྱལ་ཁབ་མི་རིགས་ལ་ཐུག་རེད། སྤྱི་ཚོགས་ནང་ལ་མར་ཐོན་དགོས། སྤྱི་ཚོགས་ནང་ལ་མར་སྤེལ་དགོས། ག་ཅིག་སྤེལ་ཁྱོད་ཚོ། བློ་དགའ་འདས་པོ་རང་བཙན་གྱི་དཔེར་ན་ཆ་བཞག་པ་ན་ཁོང་གིས་ག་རེ་བྱས་ཡོད་རེད། ཁྱོད་ཚོ་གི་སྤྱི་ཚོགས་ནང་ལ་ཕུད་དགོས་ཡ་ལ་ཁོང་ལ་དཔེར་ན་དེ་འདྲས་ཀྱི་དཔེར་ན་ཁྱོད་ཚོ་གི་ཞེ་སྡང་པོ་བྱེད་དགོས་ཡ་དེ། དེ་སོང་ཙང་ང་ཚོ་ཅིག་ག་ལབ་རེད་ད། ལས་འགུལ་སྤེལ་བའི་སྐབས་སུ་ནས་ཅིག་ང་ཚོ་གི་དཔེར་ན་ཅིག་ག་རེ་ད། ང་རང་ཚོ་གི་བསམ་བློ་བཏང་སྟངས་དང་ཅིག་ལས་ཀ་བྱེད་སྟངས་ཆོས་ར་ལུས་ངག་ཡིད་གསུམ་གང་གི་དཔེར་ན་བྱ་བ་དང་སྤྱོད་པ་དེ་ཚོ་ནས་གཤིས་རྒྱུད་དྲང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་དཔེར་ན་ཅིག་ཡི་སྒོ་ནས་ཁོ་ན་ཚེ་བརྟན་པའི་མི་དཔེར་ན་སྐུ་ཚེ་བཞུགས་བསྡད་པའི་སྐབས་སུ་མི་གི་ལས་འགུལ་སྤེལ་བསྡད་པའི་སྐབས་སུ་དེ་ལ་རྒྱབ་སྐྱོར་ཁྱོན་ནས་ཁོ་རང་མ་བྱེད། དེ་ལ་ཆེ་མཐོང་ཁྱོན་ནས་མ་སྤྲད་པ་ཡིན་ན། རོ། དེའི་སྐབས་སུ་ཁོང་གིས་དཔེར་ན་ལས་འགུལ་སྤེལ་བཞིན་པའི་ལས་འགུལ་གང་ཡིན་པ་དེ། ད་ལྟ་ཁོང་འདས་ཚར་བའི་སྐབས་སུ་ཁོང་ལ་དཔེར་ན་གུས་ཞབས་དང་བརྩི་བཀུར་སྤྲད་དགོས་ཡ་ཅིག་དང་། ཁོང་གིས་དཔེར་ན་ཅིག་གདུང་སེམས་མཉམ་སྐྱེད་ཞུ་བའི་ཡོད་མདོག་མདོག་བྱེད་དགོས་ཡ་དེ། ཁོང་འདས་པའི་སྐབས་སུ་ཁོང་གིས་དམིགས་བསལ་བྱེད་ཆོག་མཁན་མ་རེད། ཁོང་དཔེར་ན་ཅིག་ཞལ་བཞུགས་བསྡད་པའི་སྐབས་སུ་ཁོང་གི་ལས་འགུལ་དེ་རང་རེད། དམིགས་ཡུལ་དེ་རང་རེད། གོམ་པ་དེའི་ཐོག་ལ་ཕེབས་ཀྱི་ཡོད་རེད། རང་བཙན་གཙང་མ་དགོས་ཀྱི་འདུག་ང་ཚོ་ལ། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་མི་འདུག་ཆོས་དད་རང་མོས་མི་འདུག་རང་སྲོག་རང་སྐྱོབ་མི་འདུག་ལབ་དགོས་ཡ་ཅིག་ཕྱི་རྒྱ་གར་ནང་དུ་ཡོད་པའི་ང་ཚོ་གི་དཔེར་ན་བཙན་བྱོལ་བོད་རིགས་སྤུན་ཟླ་ལ་དཔེར་ན་དཀའ་ངལ་འཕྲད་དགོས་པའི་རྒྱུ་མཚན་དེ། རྒྱུ་མཚན་རང་བཙན་མེད་པ་ལ་ཐུག་པ་རེད་ཟེར་ལ་ད། ཁོང་གིས་རང་བཙན་གཙང་མ་ཁོ་ན་ཁོང་གིས་ཞག་ནས་གླེང་ཡག་གི་ཚིག་ནང་རང་བཙན་གཙང་མ་ཁོ་ན་གླེང་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཕེབས་པའི་སྐབས་སུ་ང་ཚོ་གིས་རྒྱབ་སྐྱོར་བྱས་ཡོད་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བཤད་ཡོད་ད། དངོས་གནས་ཁོ་རང་སོ་སོ་སེམས་ནང་ལ་བསམ་བློ་ཡག་པོ་བཏང་དགོས་རེད་པ། ནང་བསམ་བློ་བཏང་ནས། ང་ད་ལྟ་དཔེར་ན་ད་ཅིག་རང་བཙན་ལས་འགུལ་དཔེར་ན་སྐུ་གཤེགས་དཔེར་ན་ཁོ་རང་ཁོང་གཞན་ཕེབས་པ་རེད། རྒྱ་གར་དུ་མི་རིགས་དོན་དག་ལ་དཔེར་ན་ཕེབས་པ་རེད་དེ། ངས་ཁོང་གིས་དཔེར་ན་སྤེལ་བསྡད་པའི་ལས་འགུལ་དེ་ལ་ངས་ཀྱིས་རྒྱབ་སྐྱོར་བྱས་ཡིན་པས། ང་ད་ལྟ་ཁོང་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཆེད་དུ་དཔེར་ན་ཕྱིན་པ་ཡིན་ན། དེ་སྔོན་དུ་ལས་རྒྱུ་འབྲས་ཀྱི་དཔེར་ན་ད་ཅིག་ལས་རྒྱུ་འབྲས་ལ་དག་ས་རེད་པས། ད་ནས་བཟུང་སྟེ། ལས་འགུལ་སྤེལ་མཁན་དེ་ཚོ་ལ་གསོན་པའི་སྐབས་སུ་ལས་འགུལ་སྤེལ་བསྡད་པའི་སྐབས་སུ་གུས་ཞབས་བྱེད་ཡ་བརྩི་བཀུར་བྱེད་ཡ་ཆེ་མཐོང་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ག་དུས་ཡིན་མི་དེ་འགྲོ་ཚར་བའི་རྗེས་སུ་ག་དུས་ཡིན་མི་དེ་དཔེར་ན་ཞིང་ཕེབས་ཚར་བའི་རྗེས་སུ་དེ་ལ་ཅིག་ཞུ་བའི་ཅིག་གི་གུས་ཞབས་དང་བརྩི་བཀུར་ཡོད་མདོག་མདོག་ཆེ་མཐོང་ཡོད་མདོག་མདོག་དེ་འདྲ་བྱས་ཆོག་ར་དེ་ང་ཚོ་ག་རེ་དེ་གཡོ་སྒྱུ་ཁྲམ་གསུམ་འགྲོ་བ། དངོས་གནས་ཁོ་རང་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་ཤེས་རིག་ལྡན་པའི་སྐྱེ་བོ་ཡིན་ན་དངོས་གནས་ཁོ་རང་ཅིག་རེད་བ། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ད། ད་སྐྱབས་མགོན་རིན་པོ་ཆེ་ལོ་47ནས་རྒྱ་ནག་གིས་མགོ་སྐོར་བཏང་སོང་། དབུ་མའི་ལམ་གྱི་ཐོག་ནས་ཁོང་ཚོས་བོད་རྒྱ་ཞི་མོལ་གྱི་གྲོས་མཐུན་བྱེད་མཁན་ལ་རྒྱ་མི་གིས་ཅི་བྱེད་བྱེད། རང་བཙན་གཙང་མའི་འཐབ་རྩོད་དེ་བློས་བྱས་ནས་སྐྱབས་མགོན་རིན་པོ་ཆེ་ད་རྒྱ་བོད་གཉིས་ཀ་ལ་ཕན་ཐོགས་ས་རེད་ད་ཅིག་བོད་དང་རྒྱ་གཉིས་ཀྱི་བར་ལ་ད་ཅིག་ཞི་མོལ་གྱི་དཔེར་ན་ད་ཅིག་གྲོས་ཆོད་འདྲ་བོ་ཅིག་ཡོང་ས་རེད། སྐད་ཆ་འདྲ་བོ་བཤད་ཡ་རག་ས་རེད། བོད་ནང་གི་བོད་རིགས་སྤུན་ཟླ་དེ་ཚོ་ཡིན་ན་ཅིག་ལོ་བ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་སོགས་ལ་ཡར་རྒྱས་འགྲོ་ས་རེད་བསམ་ས་བྱས་ནས་ལོ་བ། དེ་ནས་སྐྱབས་མགོན་རིན་པོ་ཆེ་གི་ལོ་ངོ་47རེ་དཔེར་ན་བཟོད་སྒོམ་གནང་རོགས། བཟོད་སྒོམ་གནང་པའི་སྐབས་སུ་ང་ཚོ་བོད་རིགས་སྤུན་ཟླ་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད། ང་ཚོ་གི་ལྟ་བའི་མིག་དང་ཁོག་པའི་མིག་ཡིན་ལ། ལྟ་བའི་མིག་དང་ཁོག་པའི་མིག་གཉིས་ལ་ལོ་47རིང་ལ་མགོ་སྐོར་བཏང་ནས་དབུ་སྐོར་བཏང་ནས་རྒྱ་ནག་གིས་དབུ་སྐོར་བཏང་བསྡད་པའི་སྐབས་སུ་དེ་ལ་བརྡ་ལན་སྤྲད་ཡག་གི་ཆེད་དུ། དེ་ལ་དཔེར་ན་ཅིག་སྐྱབས་མགོན་རིན་པོ་ཆེ་ལ་རྒྱབ་སྐྱོར་གྱི་ཆེད་དུ་རང་བཙན་གཙང་མ་དེ་ཚོ་གིས་ད་ང་ཚོ་བཟོད་སྒོམ་བྱེད་ཀྱི་མེད། ད་ང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་དབུ་སྐོར་བཏང་བཅུག་གི་མེད་ལབ་མཁན་དེ་རེད་བ། དེ་ལ་ང་ཚོ་གི་བོད་རིགས་སྤུན་ཟླ་དེ་ཚོ་ག་རེ་བྱས་ནས་བསམ་བློ་འདི་འཁོར་གྱི་ཡོད་མ་རེད། ག་རེ་བྱས་ནས་བསམ་བློ་འདི་འཁོར་གྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་ཡོད་མཁན་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཁ་ཞེ་གཉིས་མེད་ཀྱི་དཔེར་ན་རེད་བ། ལྟ་བའི་མིག་དང་ཁོག་པའི་སྙིང་གི་བརྩི་བཀུར་བྱེད་མཁན་བྱས་ན། ཁོང་ལ་ལོ་47རིང་རྒྱ་ནག་གི་ཐོག་ནས་བོད་རྒྱ་ཞི་མོལ་གྱི་གྲོས་མཐུན་བྱེད་ཡག་ཆེད་དུ་དབུ་མའི་ལམ་གྱི་བོད་རྒྱ་ཞི་མོལ་གྱི་གྲོས་མཐུན་བྱེད་གྲོས་མཐུན་བྱེད་ཀྱི་ཡིན་གྲོས་མཐུན་བྱེད་ཀྱི་ལབ་ནས་ལོ་47རིང་དབུ་སྐོར་བཏང་བ་དེ་ལ། རེད་བ། བོད་པ་ཀླད་སྟོང་བ་ཁྱོད་རང་ཚོ། ཁྱོད་ཚོས་ཀྱི་བཟོད་སྒོམ་ཐུབ་ཀྱི་ཡོད་ན། བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་མཁན་དེ་ཚོ་གིས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་ཐུབ་ཀྱི་མ་རེད་ད། ངས་ག་དུས་ཡིན་ངའི་ཁ་ནས་སྐྱབས་མགོན་རིན་པོ་ཆེ་ཁྱོད་ཚོ་གི་མཚན་ཙམ་གྱིས་བེད་སྤྱོད་བཏང་ན་མ་གཏོགས། སྐྱབས་མགོན་རིན་པོ་ཆེ་ཡ་ལུས་ངག་ཡིད་གསུམ་གྱི་ཁྱོད་ཚོ་སྐྱབས་མགོན་རིན་པོ་ཆེ་ལ་ལུས་ངག་ཡིད་གསུམ་གྱི་དད་པ་མི་འདུག་ལབ་དགོས་རྒྱུ་མཚན་དེ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆགས་པའི་སྲིད་སྐྱོང་ཁོ་རང་འདྲ་བོ་ཆགས་ཆོག་པ་ཀླད་པ་སྟོང་པ་ཡིན་པའི་རྒྱུ་མཚན་གྱིས་མ་གཏོགས་ཁོང་ལོ་47རིང་ལ། དེ་ནས་ང་ཚོ་ད་བོད་རྒྱ་ཞི་མོལ་གྱི་གྲོས་མཐུན་ཡོང་ཡ་ལ་དཔེར་ན་གོ་སྐབས་སྤུ་ཙམ་མེད་པ་དེ་ཁོ་ཞ་ར་མེད་ན་ཁོས་མཐོང་གི་ཡོད་ར། ཁོ་འོན་པ་མེད་ན་ཁོས་གོ་གི་ཡོད་རེད། བོད་མི་དེ་ཚོ་ག་ཚོད་སྐད་རྒྱག་གི་ཡོད། ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཕར་ཞོག་དང་། ཕྱི་རྒྱལ་ཁབ་ཀྱི་ཨ་མི་རི་ཀ་སྐད་ཤོར་བར་ད། ད་དངོས་གནས་ཁོ་རང་གཅིག་ཨ་རི་གི་ཕྱི་སྲིད་བློན་ཆེན་དེ་སྐྱབས་མགོན་རིན་པོ་ཆེ་མདུན་ལ་ཕེབས་བྱས་ནས། ད་དངོས་གནས་ཁོ་རང་སྐྱབས་མགོན་རིན་པོ་ཆེ་མུ་མཐུད་ནས་རྒྱ་ནག་གི་དབུ་སྐོར་འོག་ལ་ཚུད་བཅུག་ཡ་མི་འདུག་ད་རང་བཙན་གཙང་མའི་འཐབ་རྩོད་དེ་ལ་འབད་དགོས་འདུག་སྐྱབས་མགོན་རིན་པོ་ཆེ་ཞལ་ནས་མར་གསུང་དགོས་འདུག་ད་ངས་རྒྱ་ནག་ལ་གོ་སྐབས་སྤྲད་ཡིན། ངས་འུ་ཐུག་བྱས་ནས་རྒྱ་ནག་ལ་མགོ་སྒུར་མེད། ངས་རྒྱ་ནག་ལ་དཔེ་ལེགས་བཤད་མེད། ངས་བོད་རྒྱ་ཞི་མོལ་ལ་བོད་དང་བོད་རྒྱ་གཉིས་ཀ་ལ་ཕན་གྱི་རེད་བསམ་བསམ་འདྲ་བོ་བྱས་ནས། ངས་དབུ་མའི་ལམ་གྱི་དཔེར་ན་གསོས་བཏབ་པ་ཡིན། ད་དེ་འདྲ་བྱས་ནས་ང་ཚོ་གསོས་བཏབ་པ་ལ་སྐར་མ་ལྔ་ཅིག་ཕན་ཐོགས་མ་སོང་། ལོ་47ནང་ལ། ཡང་ན་བོད་ཀྱི་དཔེར་ན་ཆབ་སྲིད་ཐོག་ལ་འགྱུར་ལྡོག་འགྲོ་མ་སོང་། ཡང་ན་བོད་ནང་དུ་དཔེར་ན་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཡར་རྒྱས་འགྲོ་མ་སོང་། ད་སྐྱབས་མགོན་རིན་པོ་ཆེ་ཞལ་གསང་ཡག་གི་དུས་ཚོད་སླེབས་འོང་ད་མ། སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་མ་ཞལ་གསང་དགོས་ཀྱི་རེད། ཨ་རི་གཞུང་གི་མ་ལབ་ཡོད་ད། བོད་པ་དེ་ཚོ་གཉིད་ཁུག་བསྡད་ར་མ་གཏོགས། ཨ་རི་གཉིད་སད་དགོས་རེད་ད། དངོས་གནས་བྱས་པ་ན་ཨ་རི་ལ་བོད་རང་བཙན་ཐོབ་པ་ན་ཨ་རི་ལ་ག་རེ་ལྟ་ས་ཡོད་རེད། ཨ་རི་ལ་ག་རེ་ལེན་ཡོད་རེད། ད་དུང་ཡང་ཅིག་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཞུ་བ་གཅིག་གི་དཔེར་ན་ཅིག་ཇོ་བོ་རིན་པོ་ལགས་སོང་། བློ་དགའ་རང་བཙན་པའི་སྒོ་ནས་འདས་པོ་ཁོང་གི་དཔེར་ན་ཅིག་ཕུང་པོའི་མདུན་ལ་ཅིག་དངོས་གནས་ཁོ་རང་ནམ་རྒྱུན་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་བྱེད་མཁན། རང་བཙན་གཙང་མ་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན། ཁོང་ལས་འགུལ་སྤེལ་མཁན་དེ་ཚོ་ལ་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་བྱེད་ནས་འགྲོ་བསྡད་མཁན་ན། ད་ཁོང་ཚོ་དངོས་གནས་ཁོ་རང་གི་དངོས་གནས་ཁོ་རང་ཡོད་ན་མེད་ན་ང་རང་ཚོ་ཡི་དངོས་གནས་ཤ་རུས་གཅིག་པའི་ཤ་ཁྲག་གཅིག་གི་དཔེར་ན་བརླག་རེད་རོ། རང་བཙན་འཐབ་རྩོད་པའི་ཡོད་ན་མེད་ན་ཅིག་ང་ཚོ་གི་ད་ཅིག་ང་རང་ཚོ་གི་དཔེར་ན་ནང་ནས་ད་མེད་པ་ཆགས་རེད། དེ་སོང་ཙང་ངས་ད་ཧ་ལས་ཀྱི་དངོས་གནས་ཅིག་བློ་ཕམ་སྐྱེ་དགོས་ཀྱི་རེད། ཁོང་ཚོ་གི་དཔེར་ན་ཅིག་མི་དེ་ཚོ་ད་ཁོང་ཚོར་དངོས་གནས་ཁོ་རང་ཅིག་ཁོང་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། ཁོང་ལ་དཔེར་ན་ད་ཅིག་གུས་ཞབས་བརྩི་བཀུར་བྱེད་ཡ། ཁོང་ལ་བཀའ་དྲིན་རྗེས་དྲན་ཞུ་ཡ་ཡི་ཆེད་དུ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལེན་མཁན་དེ་ད་ག་མ་ག་དཔེར་ན་ཅིག་ཕྱི་ཚ་ལ་དཔེར་ན་ལེན་སྐྱེ་བ་ལེན་ཆོག་ཆོག་དེ་འདྲ་ཅིག་ཡིན་ན་རོ། དེ་ནས་ང་ཚོ་ནང་པ་སངས་རྒྱས་སུ་ནང་པ་སངས་རྒྱས་ཆོས་ཀྱི་ནང་ལ་དེ་ནས་དལ་འབྱོར་དེ་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དུད་འགྲོ་ཐོབ་པར་གྱུར་པ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཕྱི་མཐར་ཡང་དག་འབྱོར་པ་ག་ལ་འགྱུར་ལབ་དུས། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་པར་དཀའ་བ་ཡིན་པའི་སྒོ་ནས་དཔེ་དང་དོན་གྱི་སྒོ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལེན་མཁན་དེ། ད་ལྟ་ང་ཚོ་གི་དཔེར་ན་ཅིག་མེ་སྲེག་བཏང་བྱས་ནས་དཔེར་ན། མ་འོངས་པ་སྐྱེ་བ་ཕྱི་མ་དཔེར་ན་ང་ཚོ་མི་ལུས་རིན་པོ་ཆེ་ཐོབ་ཆོག་ཆོག་དེ་འདྲ་ཅིག་རག་ཆོག་ཆོག་དེ་འདྲ་གི་དཔེར་ན་ལས་སླ་པོ་ཡོད་མ་རེད་ད། ཡིན་ན་ཡང་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། རྙེད་པར་དཀའ་བ། དེ་འདྲའི་གི་དཔེར་ན་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལེན་མཁན་དེ། ཁོང་གིས་དཔེར་ན་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བློས་གཏོང་བཏང་བའི་སྐབས་སུ། ཁོང་ལ་ནམ་རྒྱུན་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་བྱེད་མཁན། ཁ་ཞེ་གཉིས་མེད་ཐོག་ནས་དངོས་གནས་ཁོ་རང་བློ་དགའ་རང་བཙན་ཁོང་གིས་རང་བཙན་ལ་དཔེར་ན་ཅིག་བྱ་བ་དང་དངོས་གནས་ཁོ་རང་རང་བཙན་གྱི་ལས་འགུལ་དེ་ལ་མཉམ་ཞུགས་བྱེད་མཁན་དེ་ཚོ་གིས་གདུང་སེམས་མཉམ་སྐྱེད་བྱས་ན་དཔེར་ན་དེ་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་པ་རེད་ལ། དེ་ལ་གདུང་སེམས་མཉམ་སྐྱེད་ཀྱི་དངོས་གནས་ཁོ་རང་མིང་དོན་མཐུན་པའི་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ཅིག་བོད་པ་མང་པོ་ཅིག་འདི་ད་ནང་ཇག་ཚོགས་དེ་ཚོ་ཇོ་བོ་རིན་པོ་ཡང་བྱས་ནས་མིག་ཆུ་འདྲ་བ་བཏང་བྱས་ནས་ཞུ་བའི་ཅིག་ཇོ་བོ་རིན་པོ་ལ་དང་མིག་ཆུ་དེ་ལ་ཆུ་ཡི་གི་རིན་ཐང་མི་འདུག་མིག་ཆུ་གི་རིན་ཐང་སྐར་མ་ལྔ་ཅིག་ཡོད་མ་རེད་ད། དེ་ང་ཚོ་དངོས་གནས་ཁོ་རང་སེམས་པ་སྐྱོ་དགོས་ཡ་རེད་ད། ཇོ་བོ་རིན་པོ་སེམས་པ་སྐྱོ། ད་དུང་དེ་ཚོ་ཕུང་པོའི་མདུན་ལ། ཕུང་པོའི་མདུན་ལ་རྩེད་མོ་རྩེ་ག་སླེབས་དགོས་རེད་ད་དེ་ཚོ། མིག་ཆུ་རྫུན་མ་འདྲ་བོ་དང་གར་གྱི་ནས་ཡོང་དེ་ཕ་ནང་ལ་བསྡད་ཤོག་ག་དེ་ཚོ། དེ་ཚོ་ལ་ང་ཚོ་འབྲེལ་བ་ཡོད་མ་རེད་ཁྱོན་ནས། ཇོ་བོ་རིན་པོ་འབྲེལ་བ་ཡོད་མ་རེད། ད་ལྟ་དཔེར་ན་ཨ་རིའི་ནང་དུ་ཡོད་པའི་ཆོས་སྐྱིད་སྨྱོན་མ་ལབ་མཁན་དེ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད། དེ་སོང་དུ་བོད་ཐབས་ཅིག་ཨ་རིའི་ནང་དུ་ཡོད་པའི་བོད་པ་དེ་ཚོ་དངོས་གནས་ག་རེ་ད། ཡིན་གཅིག་མིན་གཅིག་དཔེར་ན་འདྲེ་མོ་དེ་ལ་མགོ་སྒུར་ནས་བསྡད་དགོས་རེད་མོད་ག་རེ་བྱེད་ཀྱི་འདུག་བློ་དགའ་རང་བཙན་ལགས་ཀྱིས་དཔེར་ན་སྐུ་ལུས་མེ་སྲེག་དཔེར་ན་ཕུལ་བ་གང་ཡིན་པ་དེ། དེ་ལ་དམིགས་བསལ་འདི་བྱེད་ཡ་ཡོད་མ་རེད། དེ་ལ་བྱེ་བྲག་གི་འདི་བྱེད་ཡ་ཡོད་མ་རེད། རང་བཙན་གཙང་མ་འཐབ་རྩོད་བྱེད་མཁན་འདྲེ་མོ་མོ་ལ་རང་བཙན་དགོས་ཀྱི་ཡོད་རྒྱུ་མ་རེད་བ། མོ་སྐྱག་པ་ས་ལ་དཔེར་ན་ཨ་རི་གི་དཔེར་ན་ད་ལྟ་ཨ་རི་ནང་ལ་སྐྱབས་བཅོལ་བྱུང་བ་ན་ཨ་རི་གི་མི་སེར་ཡིན་ལ་དེ། ཨ་རི་ནང་ལ་སྐྱབས་བཅོལ་གྱི་རྒྱུ་མཚན་གྱི་རང་བཙན་མེད་པའི་རྒྱུ་མཚན་གྱིས་མོ་སྐྱབས་བཅོལ་རེད། ཡང་ན་མོ་བོད་པ་རྫུན་མ་ཡིན་གྱི་རེད་བ། བོད་པ་ཡིན་གྱི་མ་རེད། རྒྱ་མི་གི་སོ་པ་ཡིན་གྱི་རེད་བ། བོད་པའི་གི་དཔེར་ན་ནང་ཁུལ་ལ་དཔེར་ན་དཀྲུག་ཤིང་རྒྱག་མཁན། དེ་མ་གཏོགས་དངོས་གནས་ཁོ་ར་ད་བོད་རིགས་སྤུན་ཟླ་དངོས་གནས་བཙན་བྱོལ་ནང་དུ་ཡོད་པའི་ནང་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ཁོ་ར་ནང་ལ་ད་ཅིག་དེ་འདྲ་གི་དཔེར་ན་ད་སྡུག་པའི་ཉི་མ་ཅིག་ཆགས་བསྡད་པའི་སྐབས་སུ་ད་དུང་མོ་སྤྱི་ཚོགས་དྲ་རྒྱའི་ནང་ལ་ཐོན་ནས་དེ་འདྲ་བྱས་ནས་འཁྱོག་བཤད་བྱེད་ཡ་གི་མོ་ལ་དཔའ་དང་བློ་ཁོག་དེ་འདྲ་སུས་སྤྲད་དགོས་རེད། དེ་ཚོ་ཨ་རིའི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གིས་སྤྲད་ཀྱི་ཡོད་རེད། མོ་ག་དུས་ནས་ཤི་རྨས་སྐྱོན་དང་མ་ཉེས་ཁ་གཡོག་ག་དུས་ནས་ང་ཚོ་གི་དཔེར་ན་ཅིག་ཆབ་སྲིད་ཀྱི་དཔེར་ན་ཅིག་གོ་གནས་ཡོད་ཅོག་གི་དཔེར་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་རེད། ང་རང་ཚོ་གི་དཔེར་ན་བླ་ཆེན་ཁག་དེ་ཚོ་ལ་མོས་ཀྱི་ཅིག་ག་དུས་ཡིན་ན་དཔེར་ན་ཅིག་ཤི་རྨས་སྐྱོན་དང་མ་ཉེས་ཁ་གཡོག་བྱས་ནས་མཚན་སྨད་ཞུས་བསྡད་པའི་སྐབས་སུ། ང་ཚོ་འདྲ་བོ་ཅིག་ན་ངས་རྒྱལ་བ་རིན་པོ་ཆེ་ཚེ་སོང་ན་ཆོས་སྐྱིད་སྨྱོན་མ་དེ་ང་ཡོད་ས་གི་རྒྱལ་ཁབ་དེ་ན་ཡོད་ནས་ངས་རྒྱལ་བ་རིན་པོ་ཆེ་མོའི་ནང་འགྲོ་ནས་ངས་ཇོ་ཤག་རྣམ་པ་ལ་སོང་ངས་མོའི་ནང་རང་ལ་འགྲོ་ནས་ངས། ཆགས་ན་ཤོར་རེད་མ་ཆགས་ན་ད་ར་རེད། ཧ་ལས་ཀྱི་ཡོད་མ་ངས་ཇོ་བོ་རིན་པོ་ལ་ས་རེད་ངས་མོ་ལ། བོད་ནང་དུ་ཡོད་ཅིག་ག་ལས་ད་ཨ་རི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གྲངས་ཀྱི་སྒོ་ནས་གྲངས་མང་ན་རོ་མང་བ་དང་གཅིག་པ་རེད་བ། ཁྱོད་ཚོ་ཤི་རོགས་ཀྱི་ཤི་བའི་རོ་དང་གཅིག་པ་གཅིག་རྐྱང་རེད་ད། མོས་ག་རེ་ཤེས་འདུག་ག་སོང་། ལས་ཀ་རང་ཚེ་ག་ད་དུང་ཁོང་གིས་དེ་རང་བཙན་ལ་དེ་པོ་ར་དེ་ཕྱིན་གཡུག་བྱས་ནས་འགྲོ་རྒྱུ་རེད། གང་བྱུང་མེད་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དཔེར་ན་ངོ་ལོག་རྒྱག་གི་རེད་མདོག་མདོག་དེ་འདྲ་འདྲ་བོ་ཅིག་མི་གཅིག་དཔེར་ན་འདས་གྲོངས་ཕྱིན་པ་ལ་དམིགས་བསལ་གྱི་དེ་ལ་དཔེར་ན་ཅིག་དགེ་མཚན་གང་ཡང་ཡོད་མ་རེད། དཔེར་ན་དགོས་པ་རྒྱུ་མཚན་གང་ཡང་ཡོད་མ་རེད་མདོག་མདོག་ དེ་འདྲ་བྱས་ནས་སྐད་ཆ་བཤད་ཀྱི་འདུག་ཨ། ཁྱོད་ཚོ་ཨ་མཆོག་ཉན་ཡིན་པ་ཁ་སང་། བློ་དགའ་རང་བཙན་འདྲ་བོ་ཆ་བཞག་པ་ན་དེའི་སྐབས་སུ་ཁོང་གིས་དཔེར་ན་རང་བཙན་ལག་དེབ་དེ་དཔེར་ན་གཡུག་བྱས་ནས་ཕེབས་དགོས་རྒྱུ་མཚན་ག་རེ། སྤེན་པ་ཚེ་རིང་ཁོ་རང་ཐུག་ཡོད་རེད། བོད་པ་དེ་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན། བོད་པ་དེ་ཚོ་དངོས་གནས་ཁོ་ཚོ་བོད་མི་རིགས་ལ་ཤ་ཚ་སེམས་ལ་ཡོད་མཁན་ཅིག་དང་། སོ་སོ་རང་ངོས་ནས་རྒྱལ་ཁབ་དེ་ལ་དངོས་གནས་ཁོ་རང་ཤ་ཚ་སེམས་ལ་ཡོད་མཁན་ཅིག་ན། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་ནས་སྤེན་པ་ཚེ་རིང་ལབ་པའི་རྒྱུ་མཚན་ལ་བརྟེན་ནས། རང་བཙན་ལོ་གོ་འདས་པོ་ཁོང་གིས་དཔེར་ན་ད། མི་འདིའི་འོག་ལ་ངས་རྩ་བ་ཉིད་ནས་ཁོ་རང་ད་འདི་བྱེད་ཀྱི་མེད་ཟེར་བ། མི་འདིའི་འོག་ལ་ང་བསྡད་ཀྱི་མེད་ཟེར་ནས་རང་བཙན་གྱི་དཔེར་ན་རང་ལག་དེབ་ཅིག་གཡུག་ཕྱིན་པ་རེད་མ་གཏོགས། སོ་སོ་དངོས་གནས་ཁོ་རང་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་སེམས་ན་དཔེར་ན་ཡོད་མེད་ཁོང་གིས་ད་ལྟ་སྐུ་ལུས་མེ་སྲེག་བཏང་པ་དེ་གི་འོག་ལ་དཔང་རྟགས་དེ་གི་སྒྲུབ་དགོས་རེད་ད། ད་ཆུ་སྐྱེས་ཉི་མ་ཁྱོད་རང་འདྲ་བོ་ཅིག་ལོག་ཡོང་ན་ད་ཁྱོད་དཔང་རྟགས་ཁྱོད་བསྟན་ལ་ལོག་བསྟན་ད། ཁ་བདེ་བོ་ཞེ་པོ་ཅིག་བཤད་བསྡད་པ་བྱས་ནས་ཇོ་བོ་རིན་པོ། ག་རེ་ཨ་རིའི་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ། མོ་ག་རེ་ཅིག་ལབ་ཤེས་པ་རེད། ཨ་རི་གཞུང་ལ་མར་རྩིས་སྤྲད་དགོས་རེད། ཨ་རི་གི་མི་སེར་ཡིན་ན་ཡོད་ཅིག་བོད་པ་མ་ནས་ཨ་རི་གི་མི་སེར་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་ནས་སྤྱི་ཚོགས་དཀྲུག་ཡས་ཀྱི་སྐད་ཆ་བཤད་ཡས་དང་། ད་ལྟ་ང་ཚོ་དངོས་གནས་ཁོ་རང་བོད་རིགས་སྤུན་ཟླ་དེ་ཚོ་ལ་དངོས་གནས་ཁོ་རང་སེམས་སྡུག་ཡག་གི་དཔེར་ན་དེ་འདྲའི་དུས་ཚོད་ཅིག་ལ་ད་དུང་མོ་གིས་དཔེར་ན་ཧམ་པ་ཆེན་པོ་བཤད་ནས། དཔེར་ན་དེ་ལ་ཅིག་གདུང་སེམས་མཉམ་སྐྱེད་དེ་མོས་བྱས་མ་བྱས་གལ་ཡོད་མ་རེད། མོས་ཀྱི་གུས་ཞབས་དང་བརྩི་བཀུར་བྱས་པ་དེ་ལ་རྩ་བ་ཉིད་ནས་ཁོ་རང་བརྩི་མཐོང་དང་གདུང་སེམས་མཉམ་སྐྱེད་དེ་ལ་རྩ་བ་ཉིད་ནས་ཁོ་རང་དེ་ཆེ་མཐོང་དང་རིན་ཐང་གལ་ཡོད་མ་རེད། དེ་ན་མ་སྤྲད་ནས་གལ་ཡོད་མ་རེད། དེ་འདྲ་བྱས་ནས་འཁྱོག་བཤད་བྱས་པ་ག་སོང་དེ་ཨ་རི་ལ་མར་སྐད་ཆ་བཤད་དགོས་རེད། ཨ་རི་གཞུང་ལ་མར་འགྲོ་བྱས་ནས་ཨ་རི་གི་ཉེན་རྟོག་པ་ལ་ལབ་དགོས་རེད། དེ་ལ་ང་ཚོ་གི་ཁེན་དེ་ལ་པ་ནི་ཁོ་མོ་ལ་ཁྲིམས་ཡོད་རེད། དེ་ལ་ཉེས་པ་ག་ལོ་དོ་penalty of destruction of the peace and harmony of the society. Penalty of ག་ལོ་དོ་destruction of peace and society of community ལ་དོ་སྤྱི་ཚོགས་ནང་གི་ཞི་བདེ་རོ་བ་གཏོར་བཤིག་བཏང་ཉེན། སྤྱི་ཚོགས་ནང་གི་ལྷིང་འཇགས་དེ་རོ་བ་ལྷིང་འཇགས་འཇགས་ཡོད་རོ་བ། ཞི་བ་ལྷིང་འཇགས་དེ་མེད་པ་བཟོས་པ་ལ་བརྟེན་བྱས་ནས་རྒྱལ་ཁབ་ཀྱི་ཐོག་ནས་དེ་ལ་ཉེས་པ་བཏང་ཡས་ཅིག་ཡོད་རེད། ཉེས་པ་ཅིག་ཡོད་རེད། དེ་ཉེས་པ་དེ་ངེས་པར་དུ་མོ་ལ་བཀག་པ་བྱེད་དགོས་ར། དེ་ནི་ང་འགྲོ་བྱས་ནས། དེ་སོང་ན་ད་ཅིག་སྐད་ཆ་བཤད་མཁན་མང་པོ་ཅིག་འདུག་རེད་བ། ད་ཡིན་ན་ཡང་སྐད་ཆ་བཤད་མཁན་དེ་ཚོ་གིས་ཅིག་འདས་པོ་བློ་དགའ་རང་བཙན་ཁོང་གི་ཆེད་དུ་དཔེར་ན་ཅིག་དོན་དག་ལ་དཔེར་ན་སྐད་ཆ་ཅིག་ཡོད་མདོག་མདོག་བྱས་ནས་ཁོང་གི་མཚན་རང་བཙན་ལབ་མཁན་དེ་དཔེར་ན་ཅིག་ནག་བསུབ་བཏང་ཡས་ཀྱི་དཔེར་ན་འཆར་གཞི་བཏང་ཡས་དང་། ཁོང་གིས་དཔེར་ན་ཅིག་ད་ང་ཚོ་གི་དཔེར་ན་རྡོག་རྩ་གཉིས་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་ཡས་དེ་རང་བཙན་གྱི་དཔེར་ན་ལམ་ནས་དཔེར་ན་ལོགས་སུ་འགྲོ་མ་ཅིག་ལོགས་སུ་དཔེར་ན་ལྡོག་བྱས་ནས་ལམ་ཁ་གཞན་དག་གི་དཔེར་ན་ཁྲིད་ཡག་གི་དཔེར་ན་སྲིད་ཇུས་བཏིང་ཡག་དེ་ཚོ་རྩ་བ་ཉིད་ནས་ཁོ་རང་སྲིད་ཇུས་མ་བཏིང་རོགས་ཞུ་ཡས་རེད་བ། འདི་སྲིད་ཇུས་བཏིང་པ་ན་རྩ་བ་ཉིད་ནས་ཁོ་རང་ང་ཚོ་དེ་ལ་བྱ་བ་ལམ་འགྲོ་རྩ་བ་ཉིད་ནས་ཁོ་རང་ང་ཚོ་དེ་ལ་ལམ་འགྲོ་རྒྱུག་བཅུག་མ་རེད། ད་ཇོ་རིན་པོ་རྒྱུག་བཅུག་མ་རེད། དངོས་གནས་ཁོ་རང་ཤི་བོའི་ཁ་ཆེམས་ལབ་མཁན་དེ་ལ་ང་ཚོ་གི་གུས་ཞབས་དང་བརྩི་བཀུར་དང་དེ་ལ་ང་ཚོ་ཆེ་མཐོང་སྤྲད་དགོས་ཡོད་ན། རྡོག་རྩ་གཅིག་ཏུ་སྒྲིལ་ཤོག་ལབ་མཁན་དེ་བོད་ནང་ལ་སྐྱིད་པའི་ཉི་མ་ཤར་དགོས་ཡོད་ན། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མི་ཡི་ཐོབ་ཐང་། དཔེར་ན་རྒྱལ་ཁབ་གཞན་དག་ནང་བཞིན་འགྲོ་བ་མི་ཡི་ཐོབ་ཐང་དགོས་ཀྱི་ཡོད་པ་ཡིན་ན། བོད་ནང་ལ་ཆོས་དད་རང་མོས་དང་རང་སྲིད་རང་སྐྱོང་གི་ཐོབ་ཐང་དེ་དགོས་ཀྱི་ཡོད་ན། རང་བཙན་གཙང་མ་ཁོ་ན་ལས་ཐབས་ལམ་གཞན་མེད་གསུང་ཡས་དེ་ཁོང་གིས་ཁ་ཆེམས་བཞག་ཡོད་རེད། ཁོང་གི་བསླབ་བྱ་རེད། དེའི་དོན་དག་ལ་ང་ཚོ་གིས་རྡོག་རྩ་གཅིག་ཏུ་སྒྲིལ་དགོས་གསུངས་ཡོད་རེད། དེ་སོང་ན་དེ་གོ་བ་དེ་ང་ཚོ་མ་འཁྲུག་པ་བྱེད་དགོས་ཀྱི་རེད། ཡང་རྡོག་རྩ་གཅིག་ཏུ་སྒྲིལ་དགོས་ལབ་ཡིན་ཏེ། ཡང་བོད་རིགས་སྤུན་ཟླ་དེ་ཚོ་ལམ་ཁ་གཞན་དག་ལ་ཕར་ཁྲིད་འགྲོ་ནས་རྒྱབ་སྐྱོར་རག་ཡས་ཀྱི་ཆེད་དུ། སོ་སོ་ལ་དཔེར་ན་ཅིག་རྒྱབ་སྐྱོར་རག་ཡས་ཀྱི་ཆེད་དུ་ལ། སོ་སོ་ལ་ཁེ་ཕན་སྒྲུབ་ཡས་ཀྱི་ཆེད་དུ། འོ་དེ་འདྲ་བྱས་ནས་ལས་འགུལ་སྤེལ་བ་ཡིན་ན་རོ། ལས་རྒྱུ་འབྲས་རྩ་བ་ཉིད་ནས་ཁོ་རང་འགྲོ་གི་མ་རེད་ད། ད་མི་འདི་གོ་དང་འདས་ཚར་རེད། རང་བཙན་ལོ་གོ་ད་ང་ཚོ་དཀྱིལ་ལ་བཞུགས་ཡོད་མ་རེད། ཞིང་ལ་ཕེབས་ཚར་རེད་དེ། ཡིན་ན་ལས་རྒྱུ་འབྲས་ལབ་མཁན་དེ་རྩ་བ་ཉིད་ནས་ཁོ་རང་འགྲོ་གི་མ་རེད་ད། འོ་དེ་སོང་དེ་ངེས་པར་དུ་དངོས་གནས་ཁོ་རང་ཐོས་བསམ་ཡག་པོ་ཅིག་བྱེད་དགོས་འདུག་དེ་ནས་ད་ག་དུས་ཡིན་ན་ང་ཚོ་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཐོན་དེ་ནས་བོད་སྐད་གཅིག་པུ་བཤད་དེ་ལ་དམིགས་བསལ་དེ་ལ་དཔེར་ན་ང་ཚོ་གི་ད་ཅིག་དགེ་མཚན་སྐད་མཐོང་མི་འདུག་ད་ང་ཚོ་བོད་ནང་དུ་ཡོད་པའི་ད་ལྟ་ང་ཚོ་ethnic unity ལབ་མཁན་དེ་དེ་གི་དཔེར་ན་རྒྱ་ནག་ཕྱོགས་ནས་ཧ་ལས་ཀྱི་དཔེར་ན་ད་ཅིག་ཁྲིམས་འཆར་ངན་པ་ཅིག་དཔེར་ན་ད་ཅིག་འགོ་ཚུགས་ས་ཡོད་རེད། དེ་ཁྲིམས་འཆར་དེ་ལ་ང་ཚོ་ནུས་པ་མ་ཐོན་ཡས་ཅིག་དང་། དེ་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་རྒྱལ་ཁབ་ཅིག་རྒྱལ་ཁ་རག་ཡག་ལ་ངེས་པར་དུ་ང་ཚོ་ཕྱིའི་རྒྱལ་ཁབ་གང་གི་ནང་དུ་བཞུགས་ཀྱི་ཡོད་ན་བོད་རིགས་སྤུན་ཟླ་དེ་ཚོ་རྒྱལ་ཁབ་དེ་གི་སྐད་ཀྱི་ཐོག་ལ། རྒྱལ་ཁབ་དེ་གི་དཔེར་ན་སྐད་རིགས་ཐོག་ལ་བྲིས་ཡ་རེད། བཤད་ཡ་བྱས་དཔེར་ན་གང་མང་མང་བསྒྱུར་བཀོད་བྱས་ནས་རོ། ང་ཚོ་དཔེར་ན་ད་ཅིག་བོད་ཀྱི་མིང་ཙམ་ཡང་དཔེར་ན་མེད་པ་བཟོ་ཡས་རྒྱ་ནག་གི་སྲིད་བྱུས་ངན་པ་ཅིག་རོ། དེ་ངེས་པར་དུ་ང་ཚོ་གིས་དཔེར་ན་ད་བཀག་འགོག་བྱེད་ཡ་ལ། ག་ཚོད་ན་སྐད་ཡིག་གི་ཐོག་ནས་ང་ཚོ་ཕྱིའི་རྒྱལ་ཁབ་མི་གཞན་དག་ལ་འབྲེལ་བ་བྱེད་དགོས་རོ། ང་འདྲ་བོ་ཆ་བཞག་པ་ད་ངས་དབྱིན་ཇིའི་ནང་ལ་བཤད་ཡོད། འཇར་མན་ཐོག་ལ་གང་མང་མང་བྲིས་ཡོད་ངས། འཇར་མན་ཐོག་ལ་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་དེ་བཙུགས་དགོས་པའི་འགན་རྒྱུ་མཚན། དགོས་པ་རྒྱུ་མཚན་གང་གི་ཐོག་ཏུ་བཙུགས་པ་ཡིན་པ། དགོས་པ་རྒྱུ་མཚན་དེ་ཡང་ད་ལ་ཁོང་གིས་དཔེར་ན་བཙུགས་པ་ནང་བཞིན་གྱི་དམིགས་ཡུལ་དེ་དང་དཔེར་ན་ཅིག་རོ། རྗེས་སུ་འབྲངས་བྱས་ནས་ཕྱག་ལས་བཏང་གནང་གི་ཡོད་དང་ཡོད་མེད་དེ་ཚོ་ཚང་མ་ངས་འཇར་མན་ཐོག་ལ་མར་བྲིས། ཇི་ལྟར་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ཧ་ལས་ཀྱི་དཔེར་ན་ཆེ་མཐོང་སྤྲད་ཀྱི་ཡོད་པ། གུས་ཞབས་དང་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད་པ། དེ་ཡིན་ན་བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡི་ཐོབ་ཐང་དེ་འདྲ་མཉམ་བྱས་ནས་ག་རེ་བྱས་ནས་རག་གི་ཡོད་མ་རེད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་རྒྱ་མི་གི་མནར་གཅོད་ལ་ག་རེ་བྱས་ནས་མྱང་དགོས་ཡོད་རེད། ག་རེ་བྱས་ནས་ཁོང་རྣམ་པ་ལ་འགྲོ་བ་མི་ཡི་ཐོབ་ཐང་ཡོད་མ་རེད། མཉམ་འབྲེལ་རྒྱལ་ཚོགས་བཙུགས་དགོས་པའི་རྒྱུ་མཚན་དེ། རྒྱལ་ཁབ་གཞན་དག་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་ལ་བརྙས་བཅོས་བཏང་བྱས་ནས་རོ། ཁྲིམས་མེད་ལུགས་མེད་ཐོག་ནས་དཔེར་ན་དབང་སྒྱུར་བྱེད་ཡ་དང་། དེ་ལ་ཅིག་དབང་སྒྱུར་བྱེད་མ་ཐུབ་ཡ་བྱས། དེ་ལ་རྒྱབ་སྐྱོར་སྤྲད་ཡ་གི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ལབ་མཁན་གྱི་རྒྱལ་ཁབ་དེ་རོ། ཚོགས་པ་དེ་གི་ཅིག་འཛུགས་སྐྲུན་བྱས་ཡིན་ན། ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས། ཁྱེད་རྒྱལ་ཁབ་མང་པོ་ཅིག་ལ། རྒྱལ་ཁབ་གཞན་དག་གིས་བརྙས་བཅོས་བཏང་པའི་སྐབས་སུ། རྒྱལ་ཁབ་གཞན་དག་གིས་དཔེར་ན་ད་ཅིག་དབང་སྒྱུར་བྱས་པའི་སྐབས་སུ། དེ་ལ་རྒྱབ་སྐྱོར་བྱས་བྱས་ནས་ཁྱེད་རྒྱལ་ཁབ་མང་པོ་ཅིག་ལ་སོ་སོ་ངོས་ནས་རང་དབང་དེ་ཚུར་རག་ཡོད་རེད། དེ་ལ་དངོས་གནས་ཁོང་ཚོར་ཞི་བདེ་དཔེར་ན་ཞི་བདེ་ལྷིང་འཇགས་དཔེར་ན་བཀོད་ཐུབ་ཡོད་རེད་དེ། ངས་འཇར་མན་ནང་བྲིས་ཡོད་ཁྱེད་རྣམ་པ་རོ། ཡིན་ན་ཡང་། བོད་དོན་ལ་ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གང་ཡང་རྒྱབ་སྐྱོར་བྱས་མ་སོང་། གང་ཡང་རྒྱབ་སྐྱོར་མ་བྱས་པའི་སྐབས་དེ་ང་ཚོས་ག་འདྲ་ཅིག་མཚོན་དགོས་རེད། ག་འདྲ་ཅིག་ང་ཚོ་ཧ་གོ་དགོས་ལབ་དུས། ད་བོད་ནང་དུ་ཡོད་པའི་ང་ཚོ་བོད་ནང་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་ད་ལོ་77་ཙམ་གྱི་རྩ་བ་ཉིད་ནས་ཁོ་རང་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐད་ཆ་བཤད་པ་ཡིན་ན་དེའི་ཕྱོགས་ལ་དཔེར་ན་གཟིགས་སྐྱོང་གནང་གི་རྩ་བ་ཉིད་ནས་ཁོ་རང་ད་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་གཟིགས་རྟོག་བྱེད་ཀྱི་མི་འདུག་ལབ་པ་ཡིན་ན། དེ་ང་ཚོ་ད་ལྟ་དཔེར་ན་བོད་ནང་གི་བོད་རིགས་སྤུན་ཟླ་དེ་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་གནས་སྟངས་ལ་བལྟས་པ་ན་ང་ཚོ་གི་གོ་རྟོགས་དང་ཤེས་རྟོགས་ཡོང་ཐུབ་ཀྱི་རེད། དེ་མ་ཟད། ད་ལྟ་Ethnic Unity ལབ་མཁན་དེ་གྲངས་ཉུང་མི་རིགས་ལ་དཔེར་ན་དམིགས་སུ་བཀར་བྱས་ནས་གྲངས་ཉུང་མི་རིགས་དེ་རྒྱ་མི་གི་དཔེར་ན་བཙན་དབང་དུ་ཡོད་པ་དེ་རྒྱ་མི་ཁོ་རང་ཚོ་གི་མི་འབོར་ཤུགས་ཆེ་རུ་བཏང་ཡ། རྒྱ་མི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་དེ་ལ་ནུས་པ་ཆེ་རུ་བཏང་ཡ། རྒྱ་མི་གི་དཔེར་ན་ད་ཅིག་མང་ཅི་ཡོད་ར་མི་འབོར་ཅིག་ཡོད་ར་དེ་ཆེ་རུ་བཏང་ཡ་གི་དམིགས་ཡུལ་དང་རྒྱལ་ཁབ་གཞན་དག་དཔེར་ན་ཉམ་ཆུང་རྒྱ་ནག་གི་དྲག་པོའི་བཙན་དབང་དུ་ཡོད་པ་དེ་ཚོ་གི་སྐད་རིགས་མི་རིགས་ཆས་གོས་དང་ཆོས་ལུགས་ཡོངས་སུ་རྫོགས་པ་རྩ་མེད་བཏང་ཡ་གི་རོ། ཇུས་ངན་པ་ཀུན་སློང་ངན་པ་དེའི་སྟེང་ནས་ད་ལྟ་ང་ཚོ་Ethnic Unity ལབ་མཁན་དེ་དཔེར་ན་རྒྱ་ནག་ནང་ལ་དེ་འདྲ་ཅིག་གི་དཔེར་ན་ཁྲིམས་འཆར་ཅིག་བཏོན་ཡོད་རེད། ད་དེ་ཁྲིམས་འཆར་བཏོན་པའི་སྐབས་སུ་ཁྲིམས་འཆར་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ད་དེ་ལ་ང་ཚོ་གི་བརྡ་ལན་ག་འདྲ་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་ད་དེ་ག་འདྲ་ཟེར་ནས་བཀག་འགོག་བྱེད་ཀྱི་ཡིན་པ། འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་ཅི་ཡང་དམངས་གཙོ་གི་དཔེར་ན་དེ་ཅི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ན་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་གཙོ་བོ་བྱེད་དགོས་ཡིན་ན་འགྲོ་བ་མི་ཡི་ཐོབ་ཐང་གི་དཔེར་ན་གཞི་རྩ་དེ་ག་བ་ལ་གཞི་འཇོག་བྱེད་དགོས་རེད། ཆ་འཇོག་ག་བ་ལ་བྱེད་དགོས་རེད། འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་ག་བ་ལ་བཞག་དགོས་རེད། སྨྲ་བརྗོད་རང་དབང་ལ་ཆོས་དད་རང་མོས་ལབ་མཁན་ཅིག་ཁྲིམས་དང་སྒྲིག་གཞི་གོང་དུ་བཀུར་བྱས་ནས། སྤྱི་ཚོགས་ནང་ལ་དཔེར་ན་བརྡབ་གསིག་དཀྲུག་དཀྲུག་བཏང་ཡ་མ་ཡིན་པའི་སོ་སོ་གི་དཔེར་ན་བསམ་ཚུལ་ག་རེ་ཡིན་པ། Meinungsfreiheit ལབ་དུས། Free of thought བ། བསམ་བློ་བཏང་ཡ་པའི་སྐབས་སུ་དེ་མ་བསམ་ཚུལ་སྟོན་ཡ་གི་དཔེར་ན་ཅིག་ཐོབ་ཐང་། དེ་སོང་ཙང་། དེ་སོང་ཙང་ད་ཅིག་དམངས་གཙོ་གི་དཔེར་ན་ཐོབ་ཐང་ལབ་ན་རེད། ཨེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཧ་ལས་ཡའི་གུས་ཞབས་དང་བརྩི་བཀུར་སྤྲད་ས་གི་དཔེར་ན་ད་ཅིག་འགྲོ་བ་མི་ཡི་ཐོབ་ཐང་ལབ་མཁན་དེ་དེ་ལ་ང་ཚོ་ད་གཞི་རྩ་དེ་རེད་བ། གཞི་རྩ་དེ་ལ་བཞག་ཡོད་ར། ད་དེ་བོད་ནང་དུ་མེད་པ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་སྟོང་ཕྲག་བྱས་ནས་ཧ་གོ་དུས་ཡོད་ར། ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཐོག་ནས་དེ་ལ་ལག་ལེན་ག་རེ་བསྟར་ཡོད། རྒྱ་མི་ལ་བརྡ་ལན་ག་རེ་སྤྲད་ཡོད། བོད་ནང་དུ་ཡོད་པའི་བོད་རིགས་སྤུན་ཟླ་དེ་ཚོ་ལ་འགྲོ་བ་མི་ཡི་ཐོབ་ཐང་སྐོར་ལ་ཡར་རྒྱས་ག་རེ་ཕྱིན་ཡོད། འོ་དེ་ཚོ་ཚང་མ་ངས་བྱས་མ་སོང་ཟེར་ནས་ངས་བྲིས་ཡོད། ངས་ཀྱི་འཇར་མན་བྲིས་བཞག་ཆོག་ཚིག་སྦྱོར་བ་དེ་གང་མང་མང་བསྒྱུར་དགོས་བྱུང་ར་བྱས་ག་ལ་འདུག་ཅི་ད་ང་ཚོ་ད་ཅི་ཡ་ང་ཚོ་བསྡད་ས་དེའི་ནང་ལ་ཅི། འཇར་མན་གྱི་སྐད་ཤེས་དགོས་ལབ་མཁན་དེ་འཇར་མན་བྲིས་ཤེས་དགོས་ཀློག་ཤེས་དགོས་ལབ་མཁན་མང་པོ་ཡོད་རེད་དེ། ད་ང་ཚོ་བྲི་ས་ལ་བྲི་ཐུབ་ཀྱི་མི་འདུག་བཤད་ས་ལ་བཤད་ཐུབ་ཀྱི་མི་འདུག་ཨ། དེ་སོང་ན་ད་ཁྱི་ལ་ཚི་ལུ་ཡོད་པ་དང་གཅིག་པ་གཅིག་རྐྱང་རོ། ཁྱི་ལ་ཚི་ལུ་ག་ཚོད་ཡོད་ན་ཅི་ཟ་ནས་ལོ་མ་རོ། ཁོ་བལྟས་པའི་སྐབས་སུ་རྒྱག་མདོག་ཁ་པོ་ཡོད་རེད། ཁོས་ཤེས་ཀྱི་རེད། ཁོས་ཐུབ་ཀྱི་རེད། ཁོས་འཇོན་གྱི་རེད་ལབ་མ་གཏོགས། བོད་དང་བོད་མི་རིགས་ཀྱི་དོན་དག་ལ་མ་ཕན་མ་ཐོགས་པས་ན་ཁྱི་ལ་ཚི་ལུ་ཡོད་པ་དང་གཅིག་པ་གཅིག་རྐྱང་རེད་ད། ཁྱི་ལ་ཚི་ལུ་ཡོད་ན་ཁོ་བལྟས་པའི་སྐབས་སུ་ཁོ་རྒྱག་མདོག་ཁ་པོ་དང་ཁྱི་ཆེས་བཟང་མདོག་ཁ་པོ་འདྲ་ཞིག་ཡོད་རེད་མ་གཏོགས་ཁོ་ཟ་ནས་ལོ་མ་རོ། དེ་ཙང་ཁོ་གི་ཚི་ལུ་དེ་དཔེར་ན་ཡོད་མེད་ལ་དགེ་མཚན་ཡོད་མ་རེད། དེ་ནང་བཞིན་ང་ཚོ་ཕྱིའི་རྒྱལ་ཁབ་ནང་དུ་བྱུང་མཁན་བོད་རིགས་སྤུན་ཟླ་དེ་ཚོ། སོ་སོ་གང་དགོས་དཔེར་ན་བཞུགས་པའི་རྒྱལ་ཁབ་དེའི་ནང་གི་དཔེར་ན་སྐད་རིགས་དེ་ཚོའི་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡག་པོ་ཡོད་པ་ཡིན་ན། ད་གོ་རྟོགས་དང་ཤེས་རྟོགས་སྤེལ་ཡག་གི་དུས་ཚོད་སླེབས་ཡོད་རེད། གོ་རྟོགས་དང་ཤེས་རྟོགས་དེ་ཚོ་བོད་མི་རིགས་དང་སོ་སོ་རྒྱལ་ཁབ་དོན་དག་ལ་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། སོ་སོ་སྒེར་གྱི་ཁེ་ཕན་སྒྲུབ་ཡ་གཅིག་གཅིག་པུ་བྱེད་དུ་ཡིན་ན། དེ་ནས་དེ་ཙམ་གྱི་དཔེར་ན་གོ་རྟོགས་དང་ཤེས་རྟོགས་ཡོད་པ་ལ་ང་ཚོ་དགེ་མཚན་རྩ་བ་ཉིད་ནས་ཁོ་རང་ཡོད་མ་རེད་ཟེར་ངས་འདི་ཞུ་ཡ་འགྲོ་བ། དེ་ཚོ་ལ་ང་རང་གི་ཐོག་ནས་འཇར་མན་ནས་གང་མང་མང་བྲིས་ཡོད་ད། དེ་སོང་ཙང་དེ་ཚོ་ཚང་མ་མར་བསྒྱུར་དགོས་བྱས། ཨིན་ཇིའི་ཐོག་ནས་བྲིས་ཡོད། འཇར་མན་ཐོག་ནས་བྲིས་ཡོད། བོད་སྐད་ཐོག་ནས་ད་ཅིག་ག་དུས་ཡིན་ན་ཅིག་གང་ཐུབ་ཐུབ་བྱས་ན་ད་བཤད་བསྡད་ཡོད་རེད། དེ་སོང་ཙང་དེ་ནས་ད་ཅིག་ཧྥ་རན་སི་ནང་བཞུགས་མཁན་གྱི་དཔེར་ན་བོད་རིགས་སྤུན་ཟླ་དེ་ཚོས་ཧྥ་རན་སི་ཐོག་ལ་མར་གསུང་མཁན་ན་སོང་དཔེར་ན་གསུང་བཤད་གནང་ཡ་རེད། ཧྥ་རན་སི་ཐོག་ལ་མར་བྲིས་ཡ་རེད། སི་པེ་ནིཤ་ཐོག་བྲིས། ཨི་ཊ་ལི་ཡན་ནང་ཐོག་བྲིས་ཡ་རེད། ཨིང་ལིཤ་ཐོག་ལ་མར་བྲིས་ཡ་རེད། ད་འཇར་མན་རེད། སོ་སོ་ག་བ་ནང་དུ་བསྡད་པའི་རྒྱལ་ཁབ་ནང་དུ་ང་ཚོ་བོད་ ད་བོད་རིགས་སྤུན་ཟླ་ཕལ་ཆེར་མ་གྲབས་སུ་ཁྱེད་རྒྱལ་ཁབ་ཀྱི་དཔེར་ན་འཛམ་བུ་གླིང་ན་ཕལ་ཆེར་དཔེར་ན་རྒྱལ་ཁབ་ཅི་ཡང་ཡོད་ཀྱི་མ་རེད་ད། མེད་པའི་སྐབས་སུ། ད་དེ་ཚོ་གི་ནུས་པ་བཏོན་ཐུབ་ཀྱི་ཡོད་རེད་ད། ནུས་པ་བཏོན་ཡིན་གྱི་ཐབས་ཤེས་བྱས་ན། སོ་སོ་གི་གོ་རྟོགས་ཤེས་རྟོགས་དེ་ཚོ་ཡོད་པ་དེ་ཚོ་བེད་སྤྱོད་བཏང་། ཅིག་ཁྱེད་རྒྱལ་ཁབ་ཀྱི་སྐད་རིགས་ལ་ཉན་ནས་ཡིན་གཅིག་མིན་གཅིག་དཔེར་ན་100%ནས་100ཕུལ་དུ་བྱུང་བ་དགོས་མ་རེད། ཁོ་ཚོ་ལ་གོ་རྟོགས་དང་ཤེས་རྟོགས་སྤེལ་ཐུབ་དགོས་རེད། ཁོ་ཚོ་ལ་དེ་ལྟ་བུ་གོ་བརྡ་སྤྲད་ཐུབ་དགོས་རེད། ང་ཚོ་བོད་ནང་དུ་ཡོད་པའི་དཀའ་ངལ་ཡོད་པ། ད་ནང་ང་ཚོ་རྒྱ་མི་གི་ནང་ལ་དཔེར་ན་སྲིད་ཇུས་ངན་པ་དེ། བོད་ཀྱི་མིང་ཙམ་ཡང་མེད་པ་བཟོ་ཡག་གི་དཔེར་ན་ད་རྩ་མེད་བཏང་ཡག་གི་དཔེར་ན་ཇུས་ངན་བཏིང་འདུག་པའི་སྐབས་སུ་ད་ང་ཚོ་ཁྱོད་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོ་གི་མི་རིགས་དེ་ཚོ་སྲུང་སྐྱོབ་བྱེད་རོགས་བྱེད། ད་མེད་པ་རེད་འགྲོ་གི་འདུག་ཨོ་དེ་འདྲ་བྱས་ནས་ད་ང་ཚོ་གི་ཁྱེད་ནུས་པ་བཏོན་ཡག་གི་དུས་ཚོད་སླེབས་ཡོད་རེད། དེ་སོང་ལ་ད་ནུས་པ་དེ་བཏོན་ཡག་གི་དཔེར་ན་ནུས་པ་ནི་ཡོད་རེད། ང་ཚོ་ལ་ད་སོ་སོ་ལ་ཅིག་ང་རང་འདྲ་བོ་ཆ་བཞག་ན་ལོ་སྟོང་ན་ཅིག་དཔེར་ན་ད་རྒྱལ་ཁབ་འདིའི་ནང་ལ་སློབ་སྦྱོང་བྱས་ནས་རྒྱ་མི་ཐོག་ལ་སློབ་སྦྱོང་ཡོངས་སུ་རྫོགས་པ་ཐོན་ཆོག་གི་མི་ཅིག་ཡིན། དེ་སོང་ན་ང་རང་གི་ཤེས་ཚད་ད་ལྟ་བར་ལ་ག་རེ་ཤེས་ཡོད་པ་ན་སོ་སོ་ཁེ་ཕན་གཅིག་པུ་ཆེད་དུ་མ་ཡིན་པའི་འདིའི་ནང་དུ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ལ་གང་ཅིའི་ཐོག་ནས་ཇོ་རོང་པ་ལ་སོགས་གང་ཅིའི་ཐོག་ནས་ཅིག་ནང་མི་སྤུན་ཀྱག་ཚུར་འཐེན་ཡ་རེད། ཅིག་ཅིག་ཅིག་ཚུར་འཐེན་ཡ་རེད། ཁྲིམས་ཀྱི་ཐོག་ནས་དཔེར་ན་ཅིག་དཀའ་ངལ་འདྲ་བོ་འཕྲད་པ་ནས་ཁྲིམས་ཁང་ནང་ལ་འགྲོ་ཡ་རེད། ཅིག་དེའི་ཐོག་ལ་སློབ་གྲྭ་འགྲོ་ཆོག་གི་ཐོག་རེད། དཔལ་འབྱོར་གྱི་ཐོག་ནས་དཔེར་ན་ཡ་ཅིག་དེའི་ཐོག་ལ་དཔེར་ན་དཀའ་ངལ་འདྲ་བོ་འཕྲད་པ་ན་དཔེར་ན་དཔལ་འབྱོར་ཕྱོགས་ནས་དཔེར་ན་ཅིག་བསྡུ་སྒྲིག་བྱེད་ཆོག་རེད། ཇོ་རོང་པ་ལ་ང་རང་གིས་ག་རེ་ཤེས་པ་ཡོད་ཚོ་རྫོགས་པ། ཚང་ཚང་ང་རང་གི་སྒེར་གྱི་དཔེར་ན་ལས་ཀ་དེ་སྒེར་གྱི་སློབ་གྲྭ་དཔེར་ན་འགྲོ་བསྡད་པའི་སྐབས་སུ་སྔོན་མ་ང་སློབ་སྦྱོང་བྱས་བསྡད་པའི་སྐབས་སུ། རོ། ཇོ་རོང་པོ་ཆེས་མཐོའི་སློབ་གྲྭ་དེ་དཔེར་ངས་སྐྱེལ་བཞིན་པའི་སྐབས་སུ་རྩ་བ་ཉིད་ནས་ཁོ་རང་ཉི་མ་གཉིས་གསུམ་བཞི། བོད་རིགས་སྤུན་ཟླ་གཅིག་ལ་གཅིག་རེ་གཅིག་ལ་དཀའ་ངལ་འཕྲད་དོ་གསར་པ་གཅིག་སླེབས་ཤག་ད་དེ་སྐྱབས་བཅོལ་དཔེར་ན་ད་ལྟ་གསར་པ་གསར་རྐྱང་རེད་ཤག་ཁོ་སྐད་ཤེས་ཀྱི་མ་རེད། ཁོ་གཅིག་མ་རེད་གཉིས། ཇོ་རོང་པ་ལ་སོགས་དཀོན་མཆོག་དཔང་དུ་བཙུགས་བྱས་ནས་རོ། ང་རང་གི་སློབ་གྲྭ་ཡོངས་སུ་རྫོགས་པ་གཡུག་བྱས་ནས་རྟག་པར་ར་ཤི། དེ་རིང་ང་ཚོ་བོད་རིགས་སྤུན་ཟླ་དུས་སུ་ལས་དོན་དེ་ལས་ཀ་དེ་ཏག་ཏག་མ་འགྲུབ་བར་དུ་ངས་ཇོ་རོང་པ་ལ་དང་དེ་འདྲ་བྱས་ནས་བློས་བཏང་ནས་འགྲོ་བསྡད་མཁན་གྱི་མི་ཅིག་ཡིན། ང་ཚོ་གི་བསྡད་ས་དེ་ནང་ལ་བོད་རིགས་ཚོགས་པ་ལབ་མཁན་ཅིག་ཡོད་རེད། མིང་ཙམ་གྱི་རེད། ད་ཇོ་རོང་པ་རེད། ཉེ་རིང་ཆགས་སྡང་གི་ཚུལ་བསྡད་ཆོག་ངས་སྐད་ཆ་དྲང་པོ་དྲང་བཞག་ཞུ་ཡོད། ད་ཇོ་རོང་པ་ཡོད། ད་ལྟ་བར་དུ་ང་རང་ཚོ་ང་བསྡད་ས་རྒྱལ་ཁབ་དེའི་ནང་དུ་ཡོད་པའི་ང་ཚོ་གི་བོད་རིགས་སྤུན་ཟླ་དེ་ཚོ་གི་ནང་མི་སྤུན་ཀྱག་དཔེར་ན་ཅིག་ཕ་མ་སྤུན་ཀྱག་ཚུར་འཐེན་ཡ་རེད། སྐྱེ་དམན་ཁྱོ་ག་ཚུར་འཐེན། ཁྱོ་ག་གི་སྐྱེ་དམན་ཚུར་འཐེན་ཡ་རེད། འདིའི་ནང་ལ་སླེབས་ཚར་བའི་སྐབས་སུ་དཔལ་འབྱོར་ཐོག་ནས་རོགས་པ་བྱེད། སློབ་གྲྭ་ཐོག་ནས་རོགས་པ་བྱེད་ཡ། དེ་ནས་གང་ཅིའི་ཐོག་ནས་དཔེར་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན། དཀའ་ངལ་སེལ་ཡ་དེ་ལ་བོད་རིགས་ཚོགས་པ་དེ་གི་ངོས་ནས་མི་གཅིག་གིས་ལངས་ནས་དཔེར་ན་ད་ལྟ་བར་དུ་བྱེད་ཡ་ལ་ནི་མི་གཅིག་རང་གཅིག་གིས་གདོང་པ་བསྟན་ཤོག་དང་། ཇོ་རོང་པ་ལ་སོགས་ངས་བདེན་པ་དོན་རྐྱང་ཡིན་ད། ད་ཉེ་རིང་ཆགས་སྡང་བྱེད་དགོས་ནི་ཡོད་རེད་དེ་ཚོ། ཉེ་རིང་ཆགས་སྡང་གི་ཚུལ་དེ་ཚོ། མི་གཅིག་རང་གཅིག་རྒྱལ་སོང་ན་འགྲིག་ལབ་མཁན་རེད་ད། ཇོ་རོང་པ་རེད། སྤེན་པ་ཚེ་རིང་རྒྱལ་སོང་ན་འགྲིག་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཤི་ན་ཤི། བརླག་ན་བརླག་སྟོར་ན་སྟོར་ལབ་མཁན་དེ་འདྲའི་གཅིག་གི་ཚོགས་པ་ཅིག་རེད། ཇོ་རོང་པ་ལབ་སོང་ཨ། ངས་སྐྱབས་མགོན་རིན་པོ་ཆེ་གོ་འཕང་མགོ་ཁུག་ལབ་ཡོད་ད། ཉེ་རིང་ཆགས་སྡང་གི་ཚུལ་དེ་ཅོ་ཆེར་ད། དེ་མེད་ན་ད་བོད་རིགས་ཚོགས་པ་ལབ་མཁན་གྱི་ཚོགས་གཙོ་ཡིན་ལབ་པའི་སྐབས་སུ། བོད་ཀྱི་རྩ་དོན་ལ་ཅིག་གནོད་དགོས་ཡ་གི་སྐད་ཆ་བཤད་པ་ཡིན་ན། མཐོ་དམན་མེད་པ་སུ་གིས་བཤད་པ་ཡིན་ན་དྲ་རྒྱའི་ཐོག་ལ་ཐོན་བྱས་ནས་བོད་རིགས་ཚོགས་པའི་གི་འགན་འཁུར་བྱས་ནས་བཤད་དགོས་ར། ཚོགས་པ་བཙུགས་དགོས་ཡ་དེ་འཁྲུངས་སྐར་དུས་ཆེན་རེད། གསུམ་བཅུ་དུས་འཁྲུངས་སྐར་དུས་ཆེན་རེད་ལ་ཉི་མ་གཅིག་གཉིས་པར་ཊི་གཏོང་ཡ་གི་དེ་མ་རེད་པ། པར་ཊི་གཏོང་ཡའི་ཆེད་དུ་ང་ཚོ་གི་ཚོགས་པ་བཙུགས་ཡོད་མ་རེད། བོད་རིགས་ཚོགས་པ་ལབ་མཁན་དེ་པར་ཊི་གཏོང་ཡའི་ཆེད་དུ་མ་རེད་པ། གསུམ་བཅུ་དུས་དྲན་གྱི་དཔེར་ན་ང་ཚོ་སྐད་འབོད་འགྲོ་བ་བྱས་ན་སྐད་འབོད་ལ་ང་ཚོ་དམིགས་ཡུལ་ག་རེ་འཁྱེར་འགྲོ་གི་ཡོད། རང་བཙན་གཙང་མ་ལ་དཔེར་ན་འཐབ་རྩོད་བྱེད་མཁན་དེ་ཚོ་ལ་ངོས་ལེན་མེད་ལབ་པ་རེད། ཡིན་ན་ཡང་ང་ཚོ་སྐད་འབོད་བྱེད་པའི་སྐབས་སུ་འབོད་སྒྲ་དང་རང་བཙན་གཙང་མའི་འབོད་སྒྲ་ཁོ་ན་རེད། རྒྱ་ནག་བོད་ནས་ཕར་རྒྱུགས་ཤིག་རྒྱ་ནག་གིས་ང་ཚོ་བྱས་སོང་། གཏུབ་སོང་། བསད་སོང་། གཏོར་སོང་། རེད་བ། ད་དེ་ཚོ་རང་བཙན་གཙང་མའི་གི་འདི་ང་ཚོ་འབོད་སྒྲ་རེད་བ། ང་ཚོ་རྒྱ་ནག་འོག་ལ་བསྡད་ཀྱི་མེད་ལབ་པ་རེད། རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་ཕྱིན་དུ་རང་བཙན་གཙང་མའི་འཐབ་རྩོད་ཁོ་ན་ལ་འབད་ཀྱི་ཡིན། དེ་ཁོ་ན་ལ་ང་ཚོ་གི་ད་འདི་བྱེད་ཀྱི་ཡིན། རང་བཙན་གཙང་མའི་གི་འབད་ནས་ང་ཚོ་གི་འཐབ་རྩོད་དེ་ལ་དཔེར་ན་འབྲས་བུ་དེ་ལ་མྱུར་བུ་ག་རེ་བྱུང་ན་དཔེར་ན་མྱུར་དུ་རག་ན་རེད། དེ་ལ་དཔེར་ན་འབྲས་བུ་བུ་མོའི་སྒོ་ནས་རག་པ་རེད། རེད་བ། ག་ནས་ན་ཇི་སྲིད་དུ་རང་བཙན་གཙང་མ་མ་རག་གི་བར་དུ་དེ་སྲིད་བར་དུ་ང་རང་བཙན་གཙང་མའི་འཐབ་རྩོད་དེ་དཔེར་ན་བློས་བཏང་གི་མེད་ལབ་ནས་གསུམ་བཅུ་དུས་དྲན་ལ་སྐད་རྒྱག་ག་འགྲོ་ཡོད་མ་གཏོགས། རྒྱ་མི་དང་མཉམ་པོ་སྤྱི་མཐུན་རྒྱལ་ཁབ་བྱས་ནས་བསྡད་ཀྱི་ཡིན། ང་ཚོ་རང་བཙན་གཙང་མ་དགོས་ཀྱི་མེད། ང་ཚོ་དབུ་མའི་ལམ་སྐྱབས་མགོན་རིན་པོ་ཆེ་ལ་ལོ་47་རིང་མགོ་སྐོར་བཏང་དབུ་སྐོར་བཏང་བཅུག་ད་དུང་ཡང་མུ་མཐུད་ནས་དབུ་སྐོར་བཏང་བཅུག་ཡིན། ཨོ་དེ་འདྲའི་བསམ་བློ་བཏང་བསྡད་མཁན་དེ་ཚོ་གསུམ་བཅུ་དུས་དྲན་ལ་སྐད་རྒྱག་མ་རྒྱག་གལ་ཡོད་མ་རེད། གསུམ་བཅུ་དུས་དྲན་ལབ་མཁན་དེ་ང་ཚོ་ད་ག་མ་ག་གི་དཔེར་ན་རྩེད་མོ་རྩེ་གལ་མ་རེད་ད། སོ་སོ་གི་འདོད་པ་གང་ཡོད་བྱེད་ཡ་མ་རེད། རིག་གནས་གསར་བརྗེ་སྐབས་སུ་ང་ཚོ་གི་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་ང་ཚོ་བོད་མི་རིགས་ཀྱི་དོན་དག་ལ་སྐོར་ནས་ཁོང་རྣམ་པའི་ཚེ་སྲོག་ཕྱིན་ཡོད་རེད། དེ་ཚེ་སྲོག་དེ་ལ་ང་ཚོ་གི་རིན་ཐང་སྤྲད་གི་ཡོད་རེད། དེ་ཚེ་སྲོག་དེ་ལ་ང་ཚོ་གི་ཆེ་མཐོང་སྤྲད་ཡག་གི་ཆེད་དུ་ང་ཚོ་གི་གསུམ་བཅུ་དུས་དྲན་སྐད་འབོད་རྒྱག་གི་ཡོད་རེད་མ་གཏོགས། ཅེས། སྐྱབས་མགོན་རིན་པོ་ཆེ་ལ་ལོ་47་ལ་དབུ་སྐོར་བཏང་བཞིན་དུ། ད་དུང་ཡང་མུ་མཐུད་ནས་དཔེར་ན་དབུ་སྐོར་བཏང་ཡག་གི་དཔེར་ན་རོ། རྒྱ་ནག་གི་དཔེར་ན་ཐབས་ལམ་ངན་པ། དབུ་མའི་ལམ་ལ་ནི་དེ་ལ་ང་ཚོ་གི་གུས་ཞབས་དང་བརྩི་བཀུར་སྤྲད་ཡག་གི་ཆེད་དུ་གསུམ་བཅུ་དུས་དྲན་ལ་ང་ཚོ་སྐད་འབོད་རྒྱག་གི་ཡོད་མ་རེད། ངས་སྐད་གསང་མཐོན་པོའི་སྒོ་ནས་ལབ་གི་ཡོད། ད་ཇོ་རིན་པོ་ལབ་གི་ཡོད། དེ་སོང་ཙང་ད་ཅིག་ང་ཚོ་ད་ཅིག་འདས་པོ་རུ་དཔེར་ན་རང་བཙན་བློ་དགའ་མཆོག་ནི་དངོས་གནས་ཁོ་རང་ཤི་བོ་ཁ་ཆེམས་ལ་ཉེ་དེ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་རང་བཙན་གཙང་མའི་ལས་འགུལ་ཁོ་ན་ལ་ང་ཚོ་གིས་ད་བརྩོན་དགོས་ཀྱི་རེད། འབད་དགོས་ཀྱི་རེད། ང་རང་བསྡད་ས་ཆོད་ན་དངོས་གནས་ཁོ་རང་ང་རང་གི་དགའ་བོ་ཉེ་བོ་དེ་ཚོ་ཚང་མ་རང་བཙན་གཙང་མའི་འཐབ་རྩོད་ཕྱོགས་ལ་དངོས་གནས་ཁོ་རང་ཚུར་ཁྲིད་ཡ་གི་དཔེར་ན་ཐབས་ཤེས་བྱེད་ཡ། ཁོང་ཚོ་ལ་དཔེར་ན་ཏོག་ཙམ་ཚོར་བ་སྤྲད་ཡ། གོ་རྟོགས་དང་ཤེས་རྟོགས་དཔེར་ན་ཏོག་ཙམ་སྤེལ་ཡ། སོ་སོ་མི་རིགས་དང་ཤེས་དཔེར་ན་མི་རིགས་དང་གཅིག་རྒྱལ་ཁབ་ཀྱི་དོན་དག་ལ་ཤ་ཚ་སེམས་ནང་ལ་ཉིན་དུ་ག་འདྲས་ཅིག་དཔེར་ན་དགོས་ཀྱི་ཡོད་མེད། ད་ལྟ་དཔེར་ན་བོད་ནང་གི་ཡོད་པའི་རྒྱ་ནག་གི་སྲིད་བྱུས་ངན་པ་དེ། ང་ཚོ་དབུ་མའི་ལམ་གྱི་ཐོག་ནས་བཀག་ཐུབ་ཀྱི་རེད་དམ་མ་རེད། དེ་འདྲ་ཚང་མ་བྱས་ནས་གོ་རྟོགས་སྤེལ་བྱས་ནས་དངོས་གནས་རང་བཙན་གཙང་མའི་འཐབ་རྩོད་ཁོ་ནའི་ཐོག་ལ་དཔེར་ན་ཅིག་ཚུར་བསྒྱུར་ཡ་གི་ང་རང་གི་ཐབས་ལམ་གཅིག་ཡིན། ང་ཚོ་དེ་ལ་རང་བཙན་གཙང་མའི་འཐབ་རྩོད་ལ་ཡོད་རེད། དེ་མ་གཏོགས་ཅིག་དཔའ་བོ་རང་བཙན་བློ་དགའ་ཁོང་དཔེར་ན་ཞིང་ལ་ཕེབས་པའི་སྐབས་སུ་ཁོང་གིས་དཔེར་ན་ཅིག་སྐུ་ཕུང་དེའི་འགྲམ་ལ་དཔེར་ན་མིག་ཆུ་རྫུན་མ་འདྲ་བོ་བཏང་སང་བྱས་ནས་གདུང་སེམས་མཉམ་སྐྱེད་ཡིན་མདོག་མདོག་བྱས་ནས་དཔེར་ན་གྲངས་ཀྱི་སྒོ་ནས་ག་ཚོད་ཅིག་མང་པོ་འཛོམས་པ་ཡིན་ན་ཁོང་གི་ཁ་ཆེམས་དཔེར་ན་ཤི་བོའི་ཁ་ཆེམས་གང་ཡིན་པ་དེ་ལ་ང་ཚོ་གིས་གུས་ཞབས་བརྩི་བཀུར་མ་བྱས་པ་བྱས་ནས་ཁོང་གིས་བསྟན་པའི་ལམ་གང་ཡིན་པ་དེ་ལ་ང་ཚོ་གིས་ཤར་བསྐྱོད་མ་བྱས་པ་ཡིན་ན་རོ། ལས་རྒྱུ་འབྲས་རྩ་བ་ཉིད་ནས་ཁོ་རང་འགྲོ་གི་མ་རེད། ད་ཇོ་རིན་པོ་འགྲོ་གི་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། ཨོ་དེ་སོང་ཙང་ད་ཅིག་ང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་དགོས་ཀྱི་རེད་ལབ་ནས་ད་ཅིག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་ནས་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་མ་ཅིག་ཡ་སྤྱི་ཚོགས་དྲ་རྒྱའི་ཐོག་ལ་མི་མང་ལ་མ་ཅིག་ང་ཚོ་གི་བོད་རིགས་སྤུན་ཟླ་ལ་དེ་ཚོ་ལ་མ་བསླབ་བྱ་རྒྱག་ཡ་ད་ཅིག་བཀའ་བཀྱོན་བཏང་བསྡད་མ་གཏོགས་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་གི་རྡོག་རྩ་གཅིག་སྒྲིལ་དེ་མེད་པ་བཟོ་མཁན་སུ་རེད། དེ་ལ་མཛུབ་གུ་བཙུགས་དགོས་རེད་དང་པོ། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་རེད་དཀོན་མཆོག་རེད་ད། དེ་ལ་ཕར་མཛུབ་གུ་བཙུགས་བྱས་ནས་དེ་གི་ཁ་དེ་ད་སྐྱག་ཁ་དེ་ད་དངོས་གནས་བཙུམ་བཅུག་དགོས་རེད་ད། དེའི་སྐྱག་ཁ་དེ་ཕར་བཙུམ་བྱས་ནས་གལ་སྲིད་ང་ཚོ་ཆོལ་ཁ་གསུམ་གྱི་བར་ལོགས་ནས་ཉེ་རིང་ཆགས་སྡང་གི་གཏམ་བཤད་མ་བྱས་པས་ན། ཆོལ་ཁ་གསུམ་གྱི་བར་ལོགས་ལ་ངའི་ཁ་དེ་ཁྱོད་ལ་ལབ་ཡིན་གྱི་དགོས་པ་རྒྱུ་མཚན་རྩ་བ་ཉིད་ནས་གོ་དེ་རྩ་བ་ཉིད་ནས་ཁོ་རང་ཡོང་གི་མ་རེད། དེ་སོང་ཙང་ད་སྤེན་པ་ཚེ་རིང་ལ་ལབ་དགོས་རེད་ད་མཛུབ་གུ་བཙུགས་དགོས་རེད་ཡ། ད་རང་བཙན་བློ་དགའ་དངོས་གནས་འདས་པོ་ཁོང་ལ་ད་གུས་ཞབས་དང་བརྩི་བཀུར་ཡོད་ན། ད་ཁོང་གིས་དངོས་གནས་ཁོ་རང་ཤི་བོའི་ཁ་ཆེམས་དེ་ང་ཚོ་གིས་ད་སྒྲུབ་ཡ་ཡིན་ན། ད་སྤེན་པ་ཚེ་རིང་ལ་མཛུབ་གུ་བཙུགས་ཀྱི་ཁྱོད་རང་གིས་ཏག་ཏག་བར་དུ། འདས་པའི་ལོ་ལྔའི་ནང་ལ་རེད་ཁྱོད་རང་གིས་ཆོལ་ཁ་དང་གཅིག་ལུང་ཚན་གྱི་བར་དུ་སྐད་ཆ་རྐྱང་བཤད། ཁམས་པ་དེ་ཚོ་ལྐུགས་པ་ཡིན་པ་ཁམས་པ་དེ་ཚོ་ཟ་རོ་ཡིན་པ་གཅིག་བྱེད་ཀྱི་མེད་པ་གཉིས་བྱེད་ཀྱི་མེད་པ་བྱེད་ཀྱི་མེད་ར་གཏོང་ར་མེད་ར་རོ། ད་ཕལ་ཆེར་དཔེར་ན་རང་བཙན་བློ་དགའ་ཁོང་དཔེར་ན་ད་ཅིག་ང་ཚོ་གི་དཔེར་ན་ད་ཅིག་ཆོལ་ཁ་གསུམ་གྱི་བར་ན་འདོད་དོན་དེའི་ནང་ནས་ཁམས་པ་ཡིན་འདུག་ཁོང་གིས་ད་ལྟ་རྒྱལ་ཁབ་ཀྱི་དོན་དག་སྐུ་ལུས་མེར་སྲེག་ཕུལ་བ་དེ་ཡང་ཕལ་ཆེར་སྤེན་པ་ཚེ་རིང་ངོས་ནས་ཕལ་ཆེར་ལྐུགས་པ་ཡིན་གྱི་རེད་དྲན་གྱི་འདུག་རོ། འོ་དེ་འདྲ་བྱས་ནས་མི་དེ་ཚོ་གི་ཁ་བཀག་དགོས་ད། ཁ་བཀག་དགོས་ཡོད་ན། ངོ་མ་ང་ཚོ་གི་བོད་དངོས་གནས་ཁོ་རང་ཆོལ་ཁ་གསུམ་གྱི་བར་ནས་གཅིག་ཏུ་སྒྲིལ་གྱི་དགོས་ན་སྤེན་པ་ཚེ་རིང་ལ་མཛུབ་གུ་བཙུགས་པ་རེད་ཁྱོད་རང་། ཉི་མ་དེ་རིང་ནས་ཁྱོད་རང་གི་གཏམ་བཤད་བྱེད་པའི་སྐབས་སུ། ཆོལ་ཁ་གསུམ་གྱི་བར་ལ་ཉེ་རིང་གི་གཏམ་བཤད་ཁྱོན་ནས་བྱེད་མ་ཡོང་། ཉི་མ་དེ་རིང་ནས་ང་ཚོ་ཆོལ་ཁ་གསུམ་གྱི་བར་ལ་ངའི་ཁ་དེ་ཁྱོད་ནང་ལ་ཉེ་དེ་རྩ་བ་ཉིད་ནས་ཁོ་རང་ད་མེད་པ་བཟོ་ཡིན། ད་ཆོལ་གསུམ་བོད་རིགས་སྤུན་ཟླ་ལ་ཉེ་དེ་ང་ཚོ་ཁོ་རང་ཁ་ཞེ་གཉིས་མེད་ཐོག་ནས་མིང་དོན་མཐུན་པའི་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ལ་ཉེ་དེ་ད་ང་ཚོ་ཉི་མ་དེ་རིང་ནས་ང་ཚོ་དེ་བྱེད་ཀྱི་ཡིན། ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པའི་དཀོན་མཆོག་དཔང་དུ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་ད་སྐུ་པར་མགོ་ལ་འཁོར་བྱས་ནས་ང་ཚོ་གིས་ད་ཆོལ་ཁ་གསུམ་གྱི་གཅིག་ཏུ་སྒྲིལ་གྱི་ཡིན། ཡིན་ན་ཡང་ཁྱོད་རང་གི་སྐྱག་ཁ་དེ་བཙུམ་དགོས་ཡོད་ཟེར་ཉི་མ་དེ་རིང་ནས་བཟུང་སྟེ། ཆོལ་ཁ་དོན་དག་ཅིག་ཆོལ་ཁ་གི་ཐོག་ནས་ཉེ་རིང་གི་ཐོག་ནས་གཏམ་བཤད་བྱས་དང་། ཆོལ་ཁ་བར་ལ་ཁྱོད་ཀྱིས་དཔེར་ན་ཅིག་ཡག་ཉེས་ཀྱི་དཔེར་ན་ཅིག་ལེགས་ཉེས་ཀྱི་རྣམ་དབྱེ་འདྲ་བོ་བྱས་བྱས་ནས་དེ་འདྲ་བྱས་ནས་ཁྱོད་ཀྱིས་གཏམ་བཤད་རྩ་བ་ཉིད་ནས་བྱས་མ་ཡོང་རོགས་བྱས། ད་བོད་རིགས་སྤུན་ཟླ་གང་མང་མང་ཅིག་ཡར་ལངས་བྱས་ནས་བཤད་དགོས་རེད་ཁོ། དེ་མ་གཏོགས་ཕན་གྱི་མ་རེད། ཁྱོད་སྤྲོད་ལས་ཕན་གྱི་མ་རེད། སྒང་ལ་བསྡད་དེ་ཉིད་དེ་ཁོ་ལ་ནི་ཁྱོད་ལ་སངས་རྒྱས་ཀྱི་འདུ་ཤེས་རྒྱག་དགོས་རེད་བ། ད་ལྟ་ང་ཚོ་གི་ད་ན་ཇག་ཚོགས་ལབ་དགོས་རེད་བ་དེ་ཚོ་གི། དེ་ཚོ་ཁོ་ལ་སངས་རྒྱས་ཀྱི་སྤྱོད་དཔེར་ན་འདུ་ཤེས་རྒྱག་བསྡད་པའི་སྐབས་སུ་སངས་རྒྱས་རྗེས་སུ་ཚང་མ་འགྲོ་གི་རེད་བ། དེ་ཚོ་ལ་ང་ཚོ་ཡོང་ཡོང་མ་རེད། ཨ་ནི་ཤི་བོ་ཁ་ཆེམས་མ་ནི་ཤི་བོ་ཁ་ཆེམས་དེ་དཔེར་ན་ཅིག་ཚིག་སྐམ་པོ་དང་དོན་སྟོང་པ་ཙམ་མོ་དེ་ལ་ང་ཚོ་ནུས་པ་ཐོན་གི་མ་རེད། ད་དེ་ལ་ནུས་པ་ཐོན་དགོས་ན་ཡར་སྒང་ལ་ང་ཚོ་བཀག་འགོག་བྱེད་དགོས་རེད། སྤེན་པ་ཚེ་རིང་ནི་བཙུགས་དགོས་རེད། སྐྲག་གི་ཡོད་མ་རེད། ང་ཚོ་གི་སྐྱག་རྫུན་བཤད་ཡོད་མ་རེད། གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད། ཁོ་རང་གི་ཉེ་རིང་ཆགས་སྡང་ཐོག་ནས་སྐད་ཆ་བཤད་བཤད་དེ་ལ་ང་ཚོ་དཔང་རྟགས་ར་སྤྲོད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་ཐུབ་ཀྱི་ཡོད། དེ་ནི་དེ་ལ་ང་ཚོ་གི་མངོན་སུམ་ཚད་མའི་སྒོ་ནས་སྒྲུབ་ཡ་ཡོད་རེད། ང་ཚོ་གི་བི་ཌི་ཡོ་ཁོ་རང་མཐོང་གི་རེད། ཁོས་སྐད་ཆ་བཤད་ཤོད་དེ་ཚོ་ཁོས་གི་ཁ་ཡི་གི་དཔེར་ན་ཅིག་ཚིག་དེ་ཚོ་ཁོ་རང་གི་ཁ་ནས་མར་ཐོན་བསྡད་པའི་སྐབས་སུ། ཨ་ནི་ལྐོག་གྱུར་དཔེར་ན་རྗེས་དཔག་ཚད་མའི་ཐོག་ནས་སྒྲུབ་ཐུབ་ཡོད་རེད། རྟགས་བསྟན་ནས། རྟགས་ཁོ་རང་ག་དུས་ཡིན་ན་ཅིག་ཁང་པ་ལ་མ་བཀབ་པ་དང་ཅིག་ཁང་པ་ལ་དཔེར་ན་ག་དུས་ནས་དཔེར་ན་སྒྲ་ནང་བཞིན་གྱི་སྡམ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཁོ་ག་ནས་ཁ་ཡིན་ན་ཁང་པ་མར་ཐོན་ཡོང་དགོས་རེད། དེ་རྟགས་རྗེས་དཔག་ཚད་མ་ལ་བརྟེན་བྱས་ནས་ང་ཚོ་ཁང་པ་ལ་མ་བཀབ་པ་དེ་སྒྲུབ་ཐུབ་ཡོད་རེད། མངོན་སུམ་ཚད་མའི་ཐོག་ནས་ང་ཚོ་སྒྲུབ་ཐུབ་ཡོད། ཁོས་ཀྱི་བི་ཌི་ཡོ་ཁོ་རང་ཡོད་རེད། མི་མང་གཅིག་ལ་ཁོས་ཀྱི་གཏམ་བཤད་བྱེད་ཕྱོགས་དེ་ན་ཁོའི་ཁ་ནང་ནས་ཚིག་ཐོན་ཕྱོགས་དེ་ཚོ་ཚང་མ་ཁོ་རང་མིག་དངོས་སུ་ང་ཚོ་གིས་མཐོང་གི་ཡོད་རེད། དེ་མངོན་གྱུར་ལ་མངོན་སུམ་ཚད་མས་གནོད་པ་མེད་པ་ལབ་མཁན་དེ་ང་ཚོ་གི་དཔང་རྟགས་ཅིག་བསྟན་ཆགས་དགོས་རེད། དེ་སོང་ད་ལབ་མཁན་ཐལ་མོ་སྦྱར་ནས་དངོས་གནས་ཁོ་རང་ཅེས། ད་ང་ཚོ་ངོས་ནས་རེ་བ་བྱེད་ཡ་རེད། ད་ཆོལ་ཁ་གསུམ་གྱི་ངོས་ནས་གཅིག་ཏུ་སྒྲིལ་ཡ་དང་རེད་བ། ཆོལ་ཁ་གསུམ་གྱི་ངོས་ནས་གཅིག་ཏུ་སྒྲིལ་བྱས་ནས་ད་ཉི་མ་དེ་རིང་ནས་བཟུང་སྟེ། ད་ནི་ང་ཚོ་དཔེར་ན་བོད་རིགས་སྤུན་ཟླ་ཤ་རུས་གཅིག་པའི་ཤ་ཁྲག་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་བཞག་སོང་ན། དངོས་གནས་ཁོ་རང་གཅིག་ཏུ་སྒྲིལ་བྱས་ནས་ང་ཚོ་ལས་འགུལ་སྤེལ་བ་ཡིན་ན། ང་ཚོ་གི་དངོས་གནས་ཁོ་རང་རང་དབང་གི་འཐབ་རྩོད་དེ་ལ་གྲུབ་འབྲས་དཔེར་ན་ཆེ་ཆུང་མ་ཡིན་པ། གྲུབ་འབྲས་ཐོན་ཐག་ཆོད་རེད། ངས་ཇོ་བོ་རིན་པོ་ལ་སོགས་དེ་ལ་ངས་དཀོན་མཆོག་དཔང་དུ་བཙུགས་བྱས་ནས་བཤད་ཐུབ་ཡོད། Where there is way, there is will. There is will, there is way ལབ་ད། There is will, there is way ལབ་དགོས་རྒྱུ་མཚན་ག་ལ། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་དཔེར་ན་ལོ་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་སྒྲིལ་བྱས་ནས་ང་རང་ཚོ་ལ་བོད་ཀྱི་དཔེར་ན་རང་དབང་གི་དཔེར་ན་བདེན་མཐའ་གསལ་ཡས་ཀྱི་འདུན་པ་དེ་ཡོད་པ་ཡིན་ན། འདོད་པ་དེ་ཡོད་པ་ཡིན་ན་ང་ཚོ་ལམ་ཁ་ངེས་པར་དུ་རག་གི་རེད། དེ་དབྱིན་ཇིའི་ཚིག་ཐོག་ལ་ཡོད་རེད། Where there is will, there is way རེད་བ། དེ་སོང་ཙང་ང་ཚོ་དཔེར་ན་གཅིག་ཏུ་སྒྲིལ་བྱས་ནས། སེམས་ཤུགས་ཆག་ཡ་ཡོད་མ་རེད། རྒྱ་མི་ལ་དཔེར་ན་དཔལ་འབྱོར་ཐོག་ནས་དཔེར་ན་ནུས་པ་ཆེན་པོ། ཅེས་ཆབ་སྲིད་ཐོག་ནས་དཔེར་ན་རྒྱ་ནག་མི་མང་ཐོག་ནས་རྒྱ་ནག་གི་དཔེར་ན་ག་ཚད་ཀྱི་དཔེར་ན་གྲངས་འབོར་མང་བ་ཡིན་ན། རང་བཙན་ལོ་ཁ་དཔེར་ན་འདས་པོ་ཁོང་གི་ཁ་འཆམ་བྱས་ཁོང་གི་འདུན་པ་ཁོང་གི་བསམ་ཚུལ་དེ་རང་རེད། ང་ཚོ་རྒྱ་ནག་ལ་མགོ་སྒུར་རྒྱུ་མི་འདུག་ང་ཚོ་གི་ཐུབ་ས་མི་འདུག་ལབ་རྒྱུ་མི་འདུག་ང་ཚོ་གི་འཇོན་ས་མི་འདུག་ལབ་རྒྱུ་མི་འདུག་ད་ལྟ་བར་དུ་ང་ཚོ་གི་ཅིག་གང་ཡང་མ་ཐུབ་པ་གང་ཡང་མ་འཇོན་པ་དེ་ང་ཚོ་ཐུབ་ས་མ་རེད། འཇོན་ས་མ་རེད། ང་ཚོ་དགྲ་བོ་ཤུགས་ཆེན་པོ་རེད། དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་རེད། གྲངས་ཀྱི་ཐོག་ནས་མི་མང་པོ་རེད། འོ་དེ་འདྲ་ལ་བལྟས་བསྡད་པའི་རྒྱུ་མཚན་བལྟས་བྱས་ནས་ང་ཚོ་ད་ལྟ་བོད་ཀྱི་རྩ་དོན་དོན་དག་ལ་དམིགས་བསལ་གྱི་ནུས་པ་མ་ཐོན་དེ་རྒྱུ་མཚན་དེ་ལ་བརྟེན་ནས་བྱུང་བ་རེད། དེ་བློ་དགའ་རང་བཙན་འདས་པོ་ཁོང་གི་ཁ་ཆེམས་རེད། ཁོང་གིས་གསུང་གི་ཡོད་རེད། ད་ཤི་བོའི་ཁ་ཆེམས་དེ་ལ་ང་ཚོ་གི་དངོས་གནས་ཁོ་རང་གུས་ཞབས་དང་བརྩི་བཀུར་སྤྲད། ད་བོད་མི་རིགས་ཀྱི་དོན་དག་སོ་སོ་གི་དཔེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་དངོས་གནས་ཧ་ལས་ཡ་དཔེར་ན་ནོར་བུ་རིན་པོ་ཆེ་ལ་རིན་ཐང་དཀའ་བའི་རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་བོད་དང་རྒྱལ་ཁབ་དོན་དག་དཔེར་ན་བློས་བཏང་བ་དེ་ལ་ད་ང་ཚོ་གི་དེ་ལ་ཤ་ཚ་སེམས་ནག་དང་དེ་ལ་བཀའ་དྲིན་འཇལ་ནས་ཡོད་པ་ཡིན་ན་རེད་བ། ད་ཁོང་གི་ཁ་ཆེམས་བཞག་པ། ཁོང་གི་ཤི་བོའི་ཁ་ཆེམས་དེ་ལ་གུས་ཞབས་དང་བརྩི་བཀུར་བྱས་ནས་ཆོལ་གསུམ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ད་གཅིག་ཏུ་སྒྲིལ་བྱས་ནས། ཉི་མ་དེ་རིང་ནས་བཟུང་སྟེ་ངའི་ཁ་དང་ཁྱོད་ན་རྩ་བ་ཉིད་ནས་ཁོ་རང་མ་ལབ་པ་བྱས་ནས། སྐད་ཆ་བཤད་པའི་སྐབས་སུ་ཡིན་ན་ཆོལ་གསུམ་བོད་རིགས་སྤུན་ཟླ་ལ་ཕན་ཡག་གི་སྐད་ཆ་བཤད་ཡ། ཅེས་ཆོལ་གསུམ་བོད་རིགས་སྤུན་ཟླ་དཀྲུག་ཡག་གི་སྐད་ཆ་སུས་བཤད་པ་ཡིན་ན། མདོ་སྟོད་མདོ་སྨད་དབུས་གཙང་བར་ན་རིས་སུ་མ་ཆད་པའི་མི་སུ་གི་དཔེར་ན་ཆོལ་ཁ་སུ་གི་མི་ཡིན་ན་དེ་ལ་ཆོལ་ཁ་གསུམ་ཆར་གྱི་མི་གི་ཕར་དེ་ལ་དངོས་གནས་སྐྱོན་བརྗོད་བྱས་ནས་ཆོལ་ཁ་གསུམ་ཆར་གྱི་མི་གི་དཔེར་ན་དེ་ལ་དངོས་གནས་ཁོ་རང་ང་ཚོ་གི་ཁ་གཏད་བཅག་ནས་དེ་འདྲ་བྱས་པ་ཡིན་ན། དེ་ནས་ང་ཚོ་དངོས་གནས་ཁོ་རང་ད་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་རྡོག་རྩ་གཅིག་སྒྲིལ་དེ་ཡང་ང་ཚོ་སླར་ཡང་དཔེར་ན་འཛུགས་སྐྲུན་བྱེད་ཐུབ་ཀྱི་རེད་ལ་རེད་བ། ཨེ་ནས་ང་ཚོ་དེ་རྗེས་ལ་ང་རང་ཚོ་དཔེར་ན་རང་བཙན་གཙང་མའི་དོན་དག་ལ་དཔེར་ན་ལས་འགུལ་སྤེལ་ནས་རེད་བ། འཐབ་རྩོད་བྱས་པ་ཡིན་ན་དེ་འཐབ་རྩོད་དེ་ལ་ངེས་པར་དུ་ང་རང་ཚོ་གི་ད་འབྲས་བུ་ཐོན་གྱི་རེད། འོ་དེ་ངས་ཞུ་ཡས་རེད་བ། དེ་སོང་ཙང་ད་ངས་མཐའ་མ་གི་རེ་སྐུལ་དེ་ལ་ཕྱི་རྒྱལ་ཁབ་ནང་ལ་བྱུང་མཁན་གྱི་ང་རང་ཚོ་བོད་རིགས་སྤུན་ཟླ་ན་གཞོན་ཕོ་མོ་དངོས་གནས་ཁོ་རང་ད་ཅིག་ཕྱི་རྒྱལ་ཁབ་ཀྱི་ཤེས་བྱ་ཡོན་ཏན་རེད། ད་ཅིག་ཕྱི་རྒྱལ་ཁབ་ཀྱི་དཔེར་ན་ཆབ་སྲིད་ཐོག་ནས་གོ་རྟོགས་དང་ཤེས་རྟོགས་དཔེར་ན་རག་བསྡད་རྒྱུ་དེ་ཚོ་གི་ལུང་པ་དེའི་ནང་ཡོད་པའི་སྐད་རིགས་དེ་གི་ཐོག་ལ་མར་གསུང་བཤད་གནང་ཡ་རེད། མར་དཔེར་ན་བྲིས་ཡ་རེད། རེད་བ། སྤྱི་ཚོགས་དྲ་རྒྱའི་ཐོག་ལ་བཤད་ཡ་དང་མར་གསུང་བཤད་གནང་ཡ་དེ་གང་མང་མང་ད་གནང་རོགས་བྱེད། རེད་བ། ག་ལ་དེ་ད་ང་ཚོ་དངོས་གནས་ཁོ་རང་རྒྱ་ནག་ནང་ལ་སྲིད་བྱུས་ངན་པ་དེ་ལ་དཔེར་ན་ཅེས་དེ་ལ་ཧ་ལས་ཀྱི་དཔེར་ན་སྟོབས་ཤུགས་ཆེན་པོ་དེ་ཕྱིན་དེ་ཕྱིན་པ་ཡིན་ན། ང་ཚོ་བོད་ཀྱི་དཔེར་ན་མིང་ཙམ་ཡང་ད་བོད་ནང་ལ་བོད་ནང་གི་བོད་ཀྱི་མིང་ཙམ་ཡང་མེད་པ་བཟོ་ཡ་ལ་ཁོ་རང་ཧ་ལས་ཀྱི་དཔེར་ན་ད་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་ཡོད་རེད། དེ་སོང་ཙང་ང་ཚོ་གི་ད་སྲུང་སྐྱོབ་བྱེད་ཡ་ལ་མི་རེ་རེ་རེ་ལ་འགན་ཡོད་རེད། ད་ང་རང་གི་འཇར་མན་ཐོག་ལ་མར་བྲིས་ཡོད། དབྱིན་ཇི་ཐོག་ལ་མར་བྲིས་ཡོད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་དཔེར་ན་དབྱིན་ཇི་ཐོག་ལ་མར་སྐད་ཆ་བཤད་ཕྱོགས་དེ་ཚོ་གང་མང་མང་ཅིག་མར་བརྒྱུད་སྐུར་བྱེད་རོགས་བྱེད་ཟེར། འོ་ཡ་དེ་ནས་ད། གསན་གཟིགས་གནང་མཁན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ཅིག་འདས་པོ་རང་བཙན་བློ་དགའ་ཁོང་གི་ཆེད་དུ་ག་དུས་ནས་དུས་ལྟར་ལ་ང་ཚོ་ཉི་མ་49་དང་མ་ཚང་བར་དུ་ཉི་མ་རྟག་པར་རེ་བྱས་ང་རང་ཕྱོགས་ནས་ཞོགས་ཀས་རྟག་པར་ཞིག་ཡར་ལངས་དུས་དེ་ནས་སྨོན་ལམ་རྒྱག་ཡ་རེད་ད། དངོས་གནས་ཁོ་རང་ད་འདས་པོ་ཁོང་ལ་དངོས་གནས་ཅིག་དཔེར་ན་ཅིག་བདེ་བ་ཅན་གྱི་ཞིང་དུ་སྐྱེ་བར་ཤོག་ཅིག་སླར་ཡང་དངོས་གནས་ཁོ་ལ་ཅིག་བུད་མེད་ཅིག་གི་དཔེར་ན་སྐྱེ་བ་ལེན་བྱས་ནས་ང་རང་ཚོ་དངོས་གནས་རྒྱལ་ཁབ་དང་མི་རིགས་ཁོ་ན་གི་ཆེད་དུ་དཔེར་ན་འཐབ་རྩོད་བྱེད་མཁན་ཅིག་དང་བོད་རིགས་སྤུན་ཟླ་ལ་དཔེར་ན་ཤ་ཚ་སེམས་ལ་ཡོད་མཁན་གྱི་དཔེར་ན་མི་ཅིག་ལ་སླར་ཡང་སྐྱེ་བ་ལེན་པར་ཤོག་ཟེར་ལ་ང་ཚོ་ག་དུས་ཡིན་ན་ངས་སྨོན་ལམ་རྒྱག་རྒྱག་ཡོད་རེད་བ། དངོས་གནས་ཁོ་རང་འདས་པོ་དཔེར་ན་འདས་པོ་དེའི་ཆེད་དུ་ཞོགས་ཀས་རྟག་པར་ཞིག་ཡར་ལངས་པའི་སྐབས་སུ་སྨོན་ལམ་རྒྱག་ཡ་རེད། སྨོན་ལམ་རྒྱག་དགོས་རེད། ཁོང་ལ་དངོས་གནས་ཁོ་རང་བཀའ་དྲིན་རྗེས་དྲན་ངེས་པར་དུ་ང་ཚོས་ཤེས་དགོས་རེད། ད་ཇོ་བོ་རིན་པོ་རེད། དམ་ཆོས་ཀྱི་མི་ལུས་རིན་པོ་ཆེ་ལབ་མཁན་དེ་ང་ཚོ་ལས་སླ་བོ་རག་ཆོག་ཆོག་མེ་སྲེག་བཏང་པ་ན་ཅི། སྐྱེ་བ་ཕྱི་མ་དཔེར་ན་ང་ཚོ་མི་ལུས་ལེན་ཆོག་ཆོག་དེ་འདྲ་ཡོད་མ་རེད། དངོས་གནས་དེ་ལ་ང་ཚོ་གི་ང་རང་ཆོས་དང་དངོས་གནས་གང་ཅིའི་ཐོག་ནས་རྩ་བ་ཉིད་ནས་ཁོ་རང་ང་ཚོ་མེད་པ་དེ་ང་ཚོ་དཔང་རྟགས་ཡོད་རེད། དེ་ཡང་དམ་ཆོས་ཀྱི་མི་ལུས་རིན་པོ་ཆེ་གང་ཡིན་པ་དེ་དཔེའི་སྒོ་ནས་རྙེད་པར་དཀའ་བ་ཡིན་པ་དེ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་དང་། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་ན་བློ་གྲོས་ཐང་འགའ་འབྱུང་ལབ་དུས། དེ་སོང་ད་དཔེར་ན་ནམ་མཁའ་ནས་དཔེར་ན་གློག་འཁྱུག་པའི་སྐབས་སུ། དཔེར་ན་ཁྱུག་ཙམ་གྱིས་དཔེར་ན་ཅིག་འཇིག་རྟེན་གྱི་སྟེང་དུ་ཡོད་པའི་དཔེར་ན་དངོས་པོ་དེ་ཚོ་དཔེར་ན་གསལ་ཙམ་གྱིས་རེད་མ་གཏོགས། དེ་ནས་དེ་དཔེར་ན་དེ་ཧ་ལས་དཔེར་ན་དཀོན་པོ་རེད། རེད་བ། དེ་སོང་ན་དེ་འདྲའི་ནང་བཞིན་གྱི་མི་ལུས་རིན་པོ་ཆེ་དེ་ང་ཚོ་རྒྱལ་ཁབ་དང་མི་རིགས་དོན་དག་བློས་བཏང་མཁན་དཔའ་བོ་བློ་དགའ་རང་བཙན་ལ་དཔེར་ན་ང་ཚོ་དུས་རྟག་ཏུ་ཅིག་གུས་ཞབས་དང་བརྩི་བཀུར་བྱེད་ཡ་དང་། ཨེ་ནི་ཁོང་གིས་ང་ཚོ་གི་དཔེར་ན་ཤི་བོའི་ཁ་ཆེམས་བསླབ་བྱ་བྱ་རྒྱུ་དེ་ལ་ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ཆོལ་གསུམ་བོད་རིགས་སྤུན་ཟླའི་གི་འདུ་ཤེས་བཞག་ཚང་མ་དཔེར་ན་གཅིག་མཐུན་སྒྲིལ་བྱེད། གཅིག་སྒྲིལ་བྱེད། སྒང་ལ་བསྡད་མཁན་དེ་ཚོ་གི་དཔེར་ན་མཐུན་སྒྲིལ་གྱི་དཔེར་ན་གཅིག་མཐུན་སྒྲིལ་ལ་དཔེར་ན་དོགས་པ་བཏང་ཡ་དང་གནོད་ཡ་གི་སྐད་ཆ་བཤད་ཀྱི་འདུག་ན། ཆོལ་ཁ་གསུམ་ཆར་གྱི་བོད་རིགས་སྤུན་ཟླ་དེ་ཚོ་དཔེར་ན་ཚུར་འཛོམས་བྱས་ནས་དེ་ལ་སྒོ་ནས་ང་ཚོ་སྐྱོན་བརྗོད་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླའི་རྡོག་རྩ་གཅིག་སྒྲིལ་དེ་སླར་ཡང་དཔེར་ན་ང་ཚོ་སླར་གསོ་བྱེད་ཐུབ་ཀྱི་རེད་མ་གཏོགས། སྒང་ལ་དཔེར་ན་བསྟན་པ་བཤིག་མཁན་དེ་ཚོ་ལ་རྒྱབ་སྐྱོར་གཅིག་པོ་བྱས། མི་གཅིག་གིས་དཔེར་ན་ག་རེ་ལབ་པ་དེ་དེའི་རྗེས་སུ་འགྲོ་བས་ན་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླའི་དཔེར་ན་རྡོག་རྩ་གཅིག་སྒྲིལ་དེ་དུས་ནམ་ཡང་ང་ཚོ་གིས་སླར་གསོ་བྱེད་ཐུབ་ཀྱི་མ་རེད། འོ་དེ་ཞུ་ཡས་ལགས། འོ་ཡ་ཐུགས་རྗེ་ཆེ་ཚང་མ་ལ།